ད་ད་ཉིད་ཀྱི་འདི་མཚམས་ད་ག་གཟིགས་ཤོག་ཤོག་གུ་བཞི་པའི་ནང་དེ་འདུག་ག་ཤོག་གྲངས་བཞི་པ། ད་འདི་གཟིགས་ཤོག་ད་ཉིད་ང་ཚོ་འདི་12་པ་འདི་ཕྱིན་སོང་ང་། དགག་བྱའི་ཆོས་དང་རྟགས་ཀྱི་གཞི་མཐུན་འགོག་པའི་ཚད་མ་ཟེར་བ་དེ་དེ་འདྲ། མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་བཀོད་ཤོག་རེད་པ། ད་དགག་བྱའི་ཆོས་བདེན་པར་གྲུབ་པའམ་རང་ངོས་ནས་གྲུབ་པ་དེ་དང་རྟེན་འབྲེལ་གྱི་གཞི་མཐུན་འགོག་བྱེད་ཀྱི་ཚད་མ་དེ་ཡོད་མ་རེད་ཅེས་བྱ་བ་དེ་དེ་ལ་གོ་བ་ལེན་བྱས་ན་ཕལ་ཆེར་འགྲིག་ངེས་སུ་འདུག་ད་འདི་ང་ཚོ་སྐྱོན་ཞུ་རང་མི་འདུག་འདི་ཏོག་ཙམ་བསམ་བློ་གཅིག་བཏང་དུས་འདུག་འདི་ཁྱད་མཚར་ཞིག་འདུག་ཚིག་འདི་ཁྱད་མཚར་པོ་ཞིག་འདུག་ད་འདི་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་གི་རབ་བྱེད་15་པའི་ཚིག་དེ་རྗེ་རིན་པོ་ཆེ་གིས་ཚུར་ཁྱེར་ཏེ་ཡོད་དེ། ད་སྤྱིར་བཏང་རབ་བྱེད་15་པ་ཆ་ཚང་རེ་ཞིག་ཡིན་ཟེར་ན་ལས་ཕལ་ཆེར་འགྲིག་ཡག་སོ་ཞིག་རེད། རབ་བྱེད་15་པའི་ནང་ལ་ཡ། རང་བཞིན་དག་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན་གཅིག་བྱས། རང་བཞིན་གཞན་དུ་གྱུར་པ་ནི་ནམ་ཡང་འཐད་པར་མི་འགྱུར་རོ་ཞེས་བྱས། ཚིག་བཞི་པོ་དེ་རེད། རང་བཞིན་དག་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན་ཟེར་འདུག་ག་ད་ཁོ་རའི་ཚིག་གི་འདིའི་ནང་ལ་ཡ། རང་བཞིན་ཁྱད་ཆོས་གཉིས་པོ་དེ་དེ་འདྲ་ནས་ཐོན་གྱི་འདུག་གོ། ངོ་བོ་རྒྱུ་རྐྱེན་གྱིས་མ་བཅོས་པ་ཟེར་ཡ་དེ་དང་། རྣམ་འཇོག་གཞན་ལ་མ་ལྟོས་པ་ཟེར་ཡ་དེ་དེ་འདྲ་ནས་ཐོན་པ་བྱས། གནས་སྐབས་གཞན་དུ་མི་འགྱུར་བ་ཟེར་ཡ་དེ་ཁོ་ད་དོན་དག་གི་ཡོད་པའི་བཟོ་ཆགས་བྱས། རང་བཞིན་གཞན་དུ་གྱུར་པ་ནི་ནམ་ཡང་འཐད་པར་མི་འགྱུར་རོ་ཟེར་ཡ་དེ་འོ་དེ་གནས་སྐབས་གཞན་དུ་མི་འགྱུར་བ་དེ་རེད། ཚིག་རྐང་པ་གཉིས་པ་དེ། ད་རྩ་བ་ཤེས་རབ་རང་ནང་ལ་ཡ་རབ་བྱེད་15་པའི་ཚིག་དེ་ནང་ལ་བྱས་ན་རང་བཞིན་དེ་ལ་ཡ། ཁྱད་ཆོས་གསུམ་ཚང་དགོས་རེད་ཟེར་ཡ་དེ་འོ་དེ་ནས་དེ་ཐོན་པ་བྱས། ངོ་བོ་རྒྱུ་རྐྱེན་གྱིས་མ་བཅོས་པ། གསར་བྱུང་གི་རྒྱུ་རྐྱེན་གྱི་སྟོབས་ཀྱིས་མ་བཅོས་པ་ཟེར་ཡ་གཅིག་བྱས། འཕྲལ་བྱུང་རྣམ་རྟོག་གི་དབང་གིས་བཅོས་ཤོག་ཟེར་དེ་ནས་མ་ཡིན་པ་ཟེར་ཡ་གཅིག་བྱས། ཁོ་རའི་ངོ་བོ་བྱེད་པའི་དུ་འགྲོ་འདོད་པའི་ཁུ་དུང་དུ་ཁྱད་གཞིའི་ངོ་བོ་དེ། བྱེད་པའི་དུ་འགྲོ་འདོད་པའི་སོ་དེ་འདྲའི་གི་སོ་ནས་མ་ཡིན་པ་ཞིག་བྱས་བྱས། དེ་འདྲའི་གི་ཐོག་ནས་རང་བཞིན་ཁྱད་ཆོས་གསུམ་ལྡན་ཞེས་ནས་འོ་ད་དེ་གཅིག་བྱས། སྟོང་པ་ཉིད་ལ་ཡང་རང་བཞིན་ཁྱད་ཆོས་གསུམ་པོ་དེ་ཚང་བསྡད་ཀྱི་ཡོད་རེད། ཀུན་རྫོབ་པའི་ཆོས་གཅིག་ལ་རང་བཞིན་ཁྱད་ཆོས་གསུམ་ལྡན་དེ་ཚང་སོང་དེ་དགག་བྱ་ཆགས་བསྡད་ཀྱི་ཡོད་རེད། ཆོས་ཅན་དངོས་པོ་དེ་ཀུན་རྫོབ་པའི་ཆོས་ཅིག་གོ་བསྡད་ཀྱི་ཡོད་རེད་པ། དཔེར་ན་མྱུ་གུ་ཆོས་ཅན་བདེན་པ་མེད་པའི་ཕྱིར་ལབ་ཡོང་དུས་ཆོས་ཅན་དངོས་པོ་དེ་ཀུན་རྫོབ་པའི་ཆོས་ཆགས་རེད་པ། འོ་ད་དེ་འདྲའི་གི་ཐོག་ནས་ཟེར་བསྡད་ཀྱི་ཡོད་རེད། བསམ་བློ་གཅིག་བཏང་ཡོང་དུས་སྟོང་ཉིད་རང་བཞིན་ཡིན། སྟོང་ཉིད་རང་བཞིན་ཡིན་ན་སྟོང་ཉིད་རྟེན་འབྲེལ་མ་ཡིན་པ་ཆགས་འགྲོ་ཉེན་བཟོ་འདྲ། སྟོང་ཉིད་རྟེན་འབྲེལ་ཡིན་ན་སྟོང་ཉིད་རང་བཞིན་མ་ཡིན་པར་ཆགས་འགྲོ་ཉེན་བཟོ་རེད། དེ་འདྲའི་གི་བཟོ་ཞིག་གུ་འགལ་འདུ་ལ་ཡོད་ཉེན་བཟོ་ཞིག་འདུག་སྟེ། དེ་འདྲ་ཞིག་ཡོང་མ་རེད་ད། ད་འདི་རབ་བྱེད་15་པའི་ཚིག་དེ་དང་འདི། རྗེ་རིན་པོ་ཆེ་ངས་ད་ནི་འདིའི་ཁ་ཐུག་གི་རབ་བྱེད་དེ་གི་སྒང་ལ་ཡང་རྩ་བ་ཤེས་རབ་ཀྱི་རབ་བྱེད་བཅར་རྗེས་ང་ཚོས་རབ་བྱེད་དེའི་གོ་དོན་ལ་འདི་འགྲོ་གི་ཡོད་རེད། འདིའི་གོ་དོན་ལ་འདི་འགྲོ་གི་ཡོད་རེད། འདིའི་གོ་དོན་ལ་ཡང་ཁུངས་ལ་ཡང་མདོ་དེ་འདྲ་དེ་འདྲ་དེ་འདྲ་འགྲོ་གི་ཡོད་རེད་ཞེས་བྱས་ང་ཚོས་སྦྱར་བ་ཡིན་ན་ད་དཔེ་ཆ་ཚང་སྦྱར་རེད་གི་རེད་པ། ཧ་ལམ་འདི་ནང་གི་ཚིག་གཅིག་ཡང་མ་ལྷག་པ་ལྟ་བུར་གཅིག་གི་སྟེང་ནས་རྩ་ཤེས་ཆ་ཚང་ན་ང་ཚོས་སྦྱར་ཆོག་གི་རེད། ད་ནི་ང་ཚོ་འདུག་བྱེད་ཀྱི་དེ་ནི་དུས་ཚོད་ཞེ་པོ་ཅིག་འགོར་འགྲོ་ཡག་བཟོ་ཞིག་ཆགས་འགྲོ་གི་འདུག་ང་ཚོ་དཔེ་ཆ་ལ་ཁྲིད་བསྡད་པའི་ཁ་ཐུག་ཐུག་བྱེད་ཀྱི་རེད། འདི་རྗེ་རིན་པོ་ཆེ་གིས་གསུངས་ཤོག་རེད་བ། ད་འདིའི་ཁུངས་ལ་ཡ། རྩ་བ་ཤེས་རབ་ནང་ལ་ཁུངས་འདི་དེ་དེ་ལྟ་བུ་ཅིག་ཡོད། རིན་ཆེན་ཕྲེང་བ་ནང་ལ་ཁུངས་འདི་དེ་དེ་ལྟ་བུ་ཅིག་ཡོད། རིགས་པ་60་པའི་ནང་ལ་ཁུངས་འདི་དེ་དེ་ལྟ་བུ་ཅིག་ཡོད་རེད། དཔལ་ལྡན་སངས་རྒྱས་བསྐྱངས་ཁུངས་འདི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པའི་ཁུངས་འདི་ཡོད་རེད་ཟེར་འདི། ད་འདི་ནས་ཡར་ཐད་དུ་ཨ་ནི་མདོ་ལ། ད་ཁུངས་འདི་དང་འདི་ལྟ་བུ་ཅིག་ཡོད་རེད་ཞེས་འོ་དེ་རིགས་ཀྱི་ཐོག་ནས་ང་ཚོ་ཁུངས་སྦྱར་འགྲོ་ཡག་ཅིག་ཡོང་བསྡད་ཡོད་རེད་བ། ད་དེ་འདྲའི་འདོད་པ་རྒྱས་པོ་བལྟས་བྱས་དཔེ་ཆ་བཤད་བྱས་དཔེ་དོགས་གཅོད་བཤད་བྱས་གཏིང་ཟབ་པོ་བཏང་མཁན་ཡིན་ན་དེ་རིགས་སུ། ད་དེ་རིང་ང་ཚོ་ཨ་ནི་རོབ་ཙམ་ཞིག་མ་ཕྱིན་ཞིང་ད་གི་འགྲིག་འགྲིག་ཡོད་རེད། ད་འདི་རབ་བྱེད་12་པ་དེ་ཡིན་ད། ད་འདི་ནས་མར་རབ་བྱེད་13་པ་དེ་རེད། ཚུལ་འདིས་རྟེན་འབྲེལ་སྒྱུ་མ་ལྟ་བུར་གསུངས་པ་ཟེར་དུ་བ་དེ་དེ་རེད། རབ་བྱེད་13་པ། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས་ཟེར་ཏེ། ཆོས་ཐམས་ཅད་སྒྱུ་མ་ནང་བཞིན་རེད་ཞེས་བྱས། འོ་ད་དེ་ཟེར་དེ་གི་ཡོད་ད། ད་སྒྱུ་མ་ཟེར་ཡག་དེ་ད་གིན་ང་ཚོ་ཏང་ལ་ཕྱིན་སོང་ང་། སྒྱུ་མ་ཟེར་ཡག་དེ་སྔགས་དང་རྫས་གཉིས་ལ་བརྟེན་བྱས་སྣང་བ་འཁྲུལ་དུས་ཡག་ཅིག་ལ་ཡང་སྒྱུ་མ་ཞེས་ནས་འོ་ད་དེ་ཟེར་དེ་གི་ཡོད་རེད། འདིའི་སྒྱུ་མ་འདི། འདི་ཀུན་སྒྱུ་མ་བཞིན་དུ་གསུངས་ཟེར་ཏེ་ས་ག་ད་ག་དེ་རྒྱ་ཤུག་རྒྱུ་ཁྲིད་དགོས་ཉེས་སུ་ཤོར་མ་རེད་པས། ར་ག་ད་ག་དེ་རྒྱ་ཤུག་རྒྱུ་ཁྲིད་འདུག་ག་ས་ག་ད་ག་དེ་རྒྱ་ཤུག་རྒྱུ་ཁྲིད་དགོས་ཉེས་སུ་ཤོར་ཡོད་རེད་ད། ད་འདིའི་སྒྱུ་མ་འདི་ང་ཚོས་སེམས་ཅན་ཁོག་པ་ནང་ལ་ཡོད་དུ་འཇོག་གི་སྒྱུ་མ་འདི་རེད་ཞེས་བྱས་དེ་རེད་ཟེར་གྱི་ཡོད་མ་རེད་ད། ཆོས་ཐམས་ཅད་ལོག་གང་ག་གཡག་གི་སྒྱུ་མ་ནང་བཞིན་རེད་ཞེས་དེ་རེད་ཟེར་གྱི་ཡོད་མ་རེད། དེ་སྒྲུང་ཅིག་ཤོད་ཀྱི་ཡོད་ད། སྔོན་མ་དགེ་རྒན་ཅིག་དང་དགེ་ཕྲུག་ཅིག་ཡོད་རེད། མི་ད་དགེ་རྒན་དེ་ཡག་པོ་ཞེ་པོ་ཅིག་རེད། དགེ་རྒན་དེ་ཚ་པོ་བྱས་དམ་པོ་བྱས་བྱས་དགེ་ཕྲུག་དེ་ཞེ་པོ་ཅིག་ཅིག་ཅིག་འཇོན་ཐུབ་མཁན་དགེ་རྒན་ཞེ་པོ་ཅིག་མཁྱེན་མཁན་གྱི་དགེ་རྒན་ཡག་པོ་ཞེ་པོ་ཅིག་ཡོད་ད། ཁོ་དགེ་ཕྲུག་དེ་ཅིག་དཔེ་ཆ་ལྟ་ལ་མ་བསྡད་སོ་ད་འདི་འདྲ་བྱས་དང་ལམ་སང་རྒན་ལགས་བཀའ་བཀྱོན་གནང་གི་ཡོད་རེད། ཆང་བཅུག་གནང་གི་ཡོད་རེད། ད་རྒན་ལགས་ལམ་སང་ཆང་བཅུག་གནང་གི་ཡོད་རེད། ཨ་ནི་ཆང་བཅུག་ཞེ་པོ་ཞིག་གནང་འདུག་འདུག་ཨ་ནི་དེའི་གཡས་གཡོན་དེ་དཔེ་ཆ་རྒན་ཞིག་རེད། ཨ་ནི་འདི་ཡིས་ཅིག་ད་ཐབས་ཤེས་བསླབ་བྱས། ཨ་ནི་ད་སང་ཉིན་རྒན་ལགས་ཀྱིས་ཅིག་ཉེས་རྡུང་བཏང་རོགས་བྱེད་ཀྱི་འདུག་ན། ད་རྒན་ཁྱེད་རང་ག་འདྲས་ཅིག་གཏོར་རྒྱུ་ནས་གཏོར། གང་ལྟར་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་བ་ཞེས་བྱས་འདུག་སེ་ལབ་ཤོག་ང་ལ་ཁྱད་ཆེ་མི་འདུག་ཞེས་བྱས། ཆོས་ཐམས་ཅད་སྒྱུ་མ་ནང་བཞིན་རེད་བ་ཞེས་བྱས་འདུག་སེ་ལབ་ཤོག་ཞེས་ནས། འོ་དེ་དེའི་དཔེ་ཆ་དེ་ཐབས་ཤེས་དེ་ལབ་རེད། ད་འདིའི་སྒྱུ་མ་ཟེར་ཡ་ནི་ང་ཚོ་ད་ལྟ་མིག་འཕྲུལ་བསྟན་དུས་ཡག་གི་སྣང་གནས་མི་མཐུན་པ་ལ་སྒྱུ་མ་ཟེར་ཡ་ཤོར་བ། འོ་དེ་ཟེར་དེ་ཡོད་ད། སང་ཉིན་དེ་ཁོས་དཔེ་ཆ་ལྟ་ལ་མ་ལྟ་རེ་བྱས་དེ་འདྲ་བྱས་འདུག་ཨ་ནི་རྒན་གྱིས་ཁོ་ཚོའི་ཟིན་བྱས་ཉེས་རྡུང་བཏང་རོགས་བྱེད་འདུག་ག་ཉེས་རྡུང་བཏང་རོགས་བྱེད་དུས་ཁོས་རྫིག་པོ་རེ་བྱས་བཤད་བྱས། ད་རྒན་རང་ག་འདྲས་གཏོར་གི་ནས་གཏོར། ད་ལྟ་རྒྱག་པ་གཞུ་གི་ནས་འདྲ་མུ་ཚོགས་གཞུ་གི་ནས་འདྲ་གང་ལྟར་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད། ང་ལ་ཁྱད་ཁ་ཁྱད་ཆེ་མི་འདུག་ཞེས་བྱས། འོ་ད་ཁོ་སྤུ་གུ་ཆུང་ཆུང་དེ་ཁ་ནས་གྲྭ་པ་གསར་པ་ཨིན་ཇི་དེ་ཁ་ནས་དེ་ལབ་རེད། ད་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཟེར་དེ་སྐད་ཆ་ཆེན་པོ་ཞེ་པོ་ཅིག་རེད་བ། དགེ་རྒན་དེ་དཔེ་ཅིག་རྒྱག་པ་ཡར་བཀྱག་ཚར་ནས་རྒྱག་པ་མར་བཤད་ཟེར། ཁྱེད་ཚོ་དེ་རིང་ཁོ་ཁ་ནས་སྐད་ཆ་ཆེན་པོ་ཞེ་པོ་བཤད་བྱུང་། ག་འདྲ་ཟེར་ན་ད་འདི་ཡང་ཅིག་བྱང་ཆུབ་སེམས་དཔའ་ཞིག་དང་ཅིག་གཞན་དག་ཅིག་སྐུ་སྐྱེ་ཅིག་ཡིན་ཞེས་ངས་ཞེ་པོ་ཅིག་གཏོར་གི་བསྡད་ན་ཉིན་མི་ཟེར་གི་ད་བསམ་བྱས། ཁོ་འདུག་ཞེས་ཐར་པ་རེད། ཕར་ཁམས་པ་ཟེར་གི་རེད་བ། ང་ཚོ་ད་ལྟ་ཕར་ཁམས་པ་ལ་ཡ། ད་ལྟ་ང་ཚོ་ཁ་ལག་ཟ་ཡག་གི་རྒྱུ་མ་ཟ་ཞེས་པ། རྒྱུ་མ་འདིའི་མིང་ལ་ཡང་ཡོས་ཟེར་གྱི་ཡོད་རེད། ཡོས། གཡག་གི་ཁོག་པ་ནང་གི་རྒྱུ་མ་ཡོད་རེད་བ། འོ་དེ་ལ་ཡོས། ད་ཁོ་སྤུ་གུ་དེའི་བསམ་བློ་ནང་ལ་ཡང་། ཁ་སང་ངས་སྒྱུ་མ་ལྟ་བུ་རེད་ཟེར་ལབ་དུས་དང་། ཁོའི་བསམ་བློ་ལ་སྒྱུ་མ་ཟེར་ཡ་དེ། ད་ལྟ་སྣང་ན་མི་མཐུན་པའི་རྫུན་པ་སྒྱུ་མ་ལྟ་བུ་རེད་ཟེར་ཡ་གི། མིག་འཕྲུལ་ལ་སྒྱུ་མ་ཞེས་པའི་སྒྱུ་མ་དེ་མིན་པ་བྱས། ང་ཚོས་ཟ་ཡག་གི་རྒྱུ་མ་ཡོད་རེད་བ། འོ་དེ་བསམ་སྟངས་ཅིག་དེ་ཤོར་རེད། སང་ཉིན་གནངས་ཉིན་དུ་དེ་ཡང་ཁོས་ཅིག་དཔེ་ཆ་ཞིག་མ་བལྟས་པ་བྱས་བྱས། ཅིག་དུ་དེ་སྤྱོད་ལམ་གྲ་མ་འགྲིག་པོ་བྱས་བསྡད་པའི་ཁ་ཐུག་ལ་ཡང་རྒན་གྱིས་ཏོག་ཏོག་བྱས་འདུག་བ། རྒན་གྱིས་ཏོག་ཏོག་བྱས་འདུག་ཨ་ནི་ཁོས་བསམ་སྟངས་ཅིག་ད་ཁ་སང་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་དུས་རྒན་ཞེ་པོ་ཅིག་ཞེད་སོང་། ད་ཆོས་ཐམས་ཅད་ཡོས་ལྟ་བུ་རེད་ཟེར་ལབ་ཤེས་ན་རྒན་ཞེ་པོ་ཅིག་རྟག་པར་རྫོགས་པ་རེད། དཔེ་ཆ་མ་ཤེས་ན་འོ་དེ་ཟེར་རེད། ཆོས་ཐམས་ཅད་ཡོས་ལྟ་བུ་རེད་ཟེར་ལབ་ཤེས་ན་རྒན་ཞེ་པོ་ཅིག་ཞེད་འགྲོ་གི་རེད་བསམ་པ་རེད། ང་དེ་ནས་བཟུང་ནས་ང་མི་ཚེ་སྐོར་གཏོར་གི་མ་རེད་བསམ་པ་རེད། དེ་ཙང་རྒན་སྒྱུ་མ་ལ་ཞེ་པོ་ཅིག་ཞེད་འགྲོ་གི་འདུག་ཟེར། ད་ཁོས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་ཏེ་དཔེ་ཆ་འདི་བསླབ་སྡོད་ཡ་དེ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་ཡ་དེ། དབུ་མའི་ལྟ་བ་ཁ་ཐུག་གི་སྣང་གནས་མི་མཐུན་པའི་རྫུན་པ་སྒྱུ་མ་ལྟ་བུ་ཟེར། སྟོང་ཉིད་སྐོར་གྱི་སྐད་ཆ་དེ་ག་ལ་གོ་འགྲོ་གི་ཡོད་རེད་པ། ད་ཁོ་རའི་བསམ་བློ་ནང་ལ་སྒྱུ་མ་ཟེར་ཡ་དེ་ང་ཚོས་ཁ་ལ་ཟ་སྡོད་ཡག་གཡག་གི་རྒྱུ་མ་ཟེར་སྒྱུ་མ་ཟེར་ཡ་ཞིག་དེ་ལབ་བསྡད་ཀྱི་ཡོད་རེད། དེ་ཕར་ཁམས་པ་ལ་ཡ། ཁོ་རང་ཚོའི་ཕ་ཡུལ་ལ་ཡ་སྒྱུ་མ་ཟེར་ཡ་དེ་ལ་ཡོས་ཟེར་གྱི་ཡོད་རེད། རྒན་གྱིས་ཡིན་ནའི་མ་ཏོག་ཏོག་ཞིག་འདུག་ཨ་ནི་ཁོ་ལག་པ་ཞིག་འདུག་བ། ད་ཁྱེད་རང་ག་འདྲ་གཏོར་གི་ན་གཏོར། གང་ལྟར་ཆོས་ཐམས་ཅད་ཡོས་ལྟ་བུ་རེད། ཨ་ནི་ང་ལ་ཁྱད་པར་ཆེ་མི་འདུག་ཟེར་བཤད་བྱས། ཨ་ནི་རྒན་གྱིས་ད་ཁོ་སྐྱག་རྫུན་བཤད་སོང་བྱས་བྱས། དེ་ཚེ་སྐད་ཆ་དེ་ང་ལ་དཔེ་རྫིག་རྫིག་བཏང་ཆོག་རེད་ཤག་བསམ་བྱས། ད་རྒན་གྱིས་ཞེ་པོ་ཅིག་གཏོར་འདུག་བ། ད་དོན་དུ་ཁོ་རྐང་པའི་འཁྱོག་འཁྱོག་ཚུལ་བྱས་བྱས། ཨ་ནི་ཤག་མཚེས་པའི་ཤག་ཚུར་འཛུལ་ཡོང་བྱས། ད་རྒན་ལགས་ང་དཔེ་གནོད་ཞེ་པོ་ཅིག་བསྐྱལ་ཤག་ཁ་སང་ཉི་མ་དང་པོའི་ཉིན་ཀ་དེ་རྒན་ང་གཏོར་ག་ཡོང་དུས་དུ་སྒྱུ་མ་ལྟ་བུ་རེད་ཟེར་དུས་རྒན་ཞེ་པོ་ཅིག་ཞེད་སོང་། རྒྱག་པ་ཞིག་ལམ་སང་མར་བཞག་བྱས་དཔེ་ཅིག་ཞེ་པོ་ཅིག་ཞེད་སོང་། ད་དེ་རིང་ངས་ཡོས་ལྟ་བུ་རེད་ཟེར་ལབ་རྒན་ཞེད་རྒྱུ་ཕར་བཞག་བྱས། ཉེས་རྡུང་ཞེ་པོ་ཅིག་རག་བྱུང་། ད་ཕ་ཚོ་དཔེ་ཆ་དེ་གད་མོ་ཞེ་པོ་ཤོར་འགྲོ་གི་ཡོད་རེད། ཁྱོད་དེ་འདྲ་ཟེར་མཁན་གོ་ཡ་རེད་ཟེར་ནས། ད་ང་ཚོ་དེ་ནོར་ང་། སྒྱུ་མ་ཟེར་ཡ་དེ་སྣང་གནས་མི་མཐུན་པའི་རྫུན་པ་གཅིག་ལ་ཡང་སྒྱུ་མ་ཟེར་གྱི་ཡོད་རེད། ད་ང་ཚོ་ཆོས་ཐམས་ཅད་བློ་བ་དེ་འདྲ་ལྟར། ང་ཚོའི་མི་ཚེ་དེ་གཅིག་གཉིད་ལམ་བཏང་དེ་ལས་སུ་རེད། གཅིག་ལྟད་མོ་གཅིག་འཁྲབ་དེ་ལས་སུ་རེད་ཅེས་བྱས་བ་ད་ཐུག་འགྲོ་གི་ཡོད་རེད། རྒྱུ་ས་ཆགས་ས་ཤེས་ནས་དཔེ་རྟག་པ་བརྟན་པ་བྱས་ནས་འདི་རེད་ཤེས་ནས་མཛུབ་གུ་བཙུགས་ཡ་ཅི་ཡང་མེད་པ་བྱས། ད་སྣང་བ་འདི་འདྲ་ཅིག་ལ་སྣང་གི་ཡོད་རེད་དེ། གནས་སྟངས་གཞན་དག་ཅིག་གི་ཐོག་ནས་ཡོད་རེད་ཅེས་བྱས། དེ་འདྲའི་གི་སྟེང་ནས་རྫུན་པ་སྒྱུ་མ་ལྟ་བུ་རེད་ཟེར་སྒྱུ་མ་དེ་དེར་ལྟ། ད་འདི་ད་ལྟའི་འདི་ཚུལ་འདི་རྟེན་འབྲེལ་སྒྱུ་མ་ལྟ་བུར་གསུངས་པ་ཟེར་སྐད་ཆ་དེ་དེར། ཚུལ་འདི་ཟེར་ཡང་ཚུལ་འདི་གང་ཡང་སྙེག་རྒྱུ་རེད་ཟེར་ནས་དོན་གྱི་རྟགས་ཀྱི་དེ་ལ་ཡང་སྙེག་རྒྱུ་ཆགས་སོང་ང་། དེའི་ཕྱིར་བརྟེན་ནས་བྱུང་བ་ལ་ཟེར་དེ་དེ་འདྲ་དེ་དོན་གྱི་རྟགས་ཀྱི་དེ་ལ་ཡང་སྙེག་རྒྱུ་བྱས། འདིའི་དེ་འདྲ་དེ་ཐ་སྙད་འདས་མ་ཐག་པ་དང་རྣམ་འགྲེལ་གཞན་ཅན་གཉིས་ཡོད་པའི་ནང་ནས་དེ་འདྲ་ཐ་སྙད་འདས་མ་ཐག་པ་ལ་འཇུག་རྒྱུ་བཤད། དེ་ཕྱིར་དུ་དོན་གྱི་རྟགས་ཀྱི་རབ་བྱེད་12པ་དེ་ལ་ཡང་འཇུག་བྱས། རབ་བྱེད་12པའི་ནང་ལ་ཡང་རང་བཞིན་གྱིས་གྲུབ་པ་དང་རྟེན་འབྲེལ་གྱི་གཞི་མཐུན་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་རེད། རང་བཞིན་གྱིས་གྲུབ་སོང་ན་རང་ངོས་ནས་གྲུབ་སོང་ན་རྟེན་འབྲེལ་མིན་པ་ཆགས་འགྲོ་གི་རེད། རྟེན་འབྲེལ་ཡིན་སོང་ན་རང་ངོས་ནས་མ་གྲུབ་པ་ཆགས་འགྲོ་གི་རེད། རང་ངོས་ནས་གྲུབ་པ་དང་རྟེན་འབྲེལ་གྱི་གཞི་མཐུན་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་རེད་ཅེས་བཤད་ཅེས་སྐད་ཆ་དེ་རེད་བ། ད་གྲུབ་མཐའ་འོག་མ་རང་རྒྱུད་པ་མན་ཆད་ཀྱིས་རྟེན་འབྲེལ་དང་རང་ངོས་ནས་གྲུབ་པའི་གཞི་མཐུན་ཁས་ལེན་སོང་བ་རེད། རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་པ་རེད་ཞེས་བྱས། རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་པ་རེད། རང་ངོས་ནས་གྲུབ་པའི་སྒྲུབ་བྱེད་ལ་ཡང་རྟེན་འབྲེལ་དགོས་ཀྱི་ཡོད། རང་ངོས་ནས་གྲུབ་པའི་སྟོང་པ་མ་ཡིན་པའི་སྒྲུབ་བྱེད་ལ་ཡང་། རང་ངོས་ནས་མི་སྟོང་པའི་སྒྲུབ་བྱེད་ལ་ཡང་། རང་ངོས་ནས་གྲུབ་པའི་སྒྲུབ་བྱེད་ལ་ཡང་རྟེན་འབྲེལ་དགོས་ཀྱི་ཡོད་ཙང་། ད་གིན་རྗེ་རིན་པོ་ཆེ་གིས་དེ། རང་ངོས་ནས་གྲུབ་པ་དང་རྟེན་འབྲེལ་གྱི་གཞི་མཐུན་ཞོག་ཐུབ་ཀྱི་མ་རེད། གཞི་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་དང་རྟེན་འབྲེལ་གཉིས་ཀྱི་གཞི་མཐུན་འདུ་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་སོང་ང་། རྒྱུ་མཚན་དེའི་ཕྱིར་ན་དེ་འདྲ་ཡིན་པ་སོང་ཙང་། ད་ཆོས་ཐམས་ཅད་ལོག་ག་རེ་ཆགས་འདུག་ཟེར་དུས་སྣང་བ་འདི་རང་ངོས་ནས་གྲུབ་པ་དེ་སྣང་མྱོང་དགོས་རེད། སྣང་བ་ལིང་ལིང་ལྟ་བུ་ཅིག་ཕི་ནས་དུ་གཅིག་ཤར་ཡོང་དུས་ཏོ་གཅིག་རང་ངོས་ནས་གྲུབ་པའི་དོན་གནས་ནས་ཡོད་པ། གཅིག་ངོ་བོ་ཉིད་ཀྱིས་ཡོད་པ་ཡོད་ལ་ཁད། བདག་གཞན་ཀུན་ནས་ཚུར་འོང་བ་འདུག་དེ་འདྲས་ཀྱི་གཅིག་སྣང་ཚུལ་ད་ང་ཚོའི་སྣང་སྲིད་པའི་ཆོས་ཐམས་ཅད་ལོག་གང་ག་ག་འདྲས་ཅིག་སྣང་བ་ཡིན་ནའི་ལས། ང་ཚོ་ལ་དེ་འདྲས་ཞིག་སྣང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ང་དང་ང་འདྲ་བའི་སྤྱི་ཚོགས་སྐྱེས་བུ་ཐེབས་ཆག་སྟོང་པ་ཉིད་དེ་འདྲས་ཀྱི་ཐོག་ལ་ཡང་། ཉམས་མྱོང་སོགས་ནས་ག་གེ་མེད་ཡོད་མི་གཅིག་ངོས་ནས་བཤད་སོང་ན། ཕལ་ཆེར་སྣང་ཚད་མྱོང་ཚད་ལོག་གང་ག་དོན་དེ་ནས་ཡོད་པའམ། མ་རིག་པ་དང་དེའི་བག་ཆགས་ཀྱི་ཤུགས་རྒྱབ་བྱས། སྣང་བ་ཐམས་ཅད་ལོག་གང་ག་ད་བདེན་སྣང་གི་ཤུགས་རྒྱབ་བྱས་ཁོའི་གཅིག་བདེན་པ་འཛིན་པའི་བདེན་འཛིན་གྱི་གཅིག་ཁོ་རའི་ཤུགས་དེ་མར་བྱུག་ཁོ་རའི་གཅིག་སྐྱོན་དེ་མར་བྱུག་བྱས་དེའི་དབང་གིས། ཨ་ནི་ང་རང་ཚོ་ཆོས་ག་འདྲ་ཞིག་བྱེད་མིན་ན་དེ་དང་འདྲ་བོར་ཅིག་མཐོང་བྱས་འགྲོ་ཡ་ཅིག་མ་གཏོགས་གཅིག་གིས། བདེན་པར་མེད་པར་སྣང་སྡོད་ཡ་ཞིག་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་སྣང་བ་དོན་དེ་ནས་ཡོད་པ་སྣང་གི་ཡོད་རེད། ཁོ་ར་ཁོ་རའི་ཚོས་དེ་ནས་ཁོ་ར་ཁུངས་དུ་མ་སོང་ནས་ཆ་ཚང་ཅིག་སྐྱེལ་ཐུབ་མཁན་ཡིན་པ་འདྲ་བོ་ཅིག་སྣང་ཐུབ་ཀྱི་ཡོད། སྣང་བསྡད་ཀྱི་ཡོད་རེད་དེ། དངོས་པོའི་གནས་ཚུལ་ལ་ཡང་དོན་དེ་ནས་ཡོད་རེད་པས་ག་འདྲ་རེད་ཟེར་དུས་རྩ་བ་ཉིད་ནས་ཡོད་མ་རེད་ཟེར། གང་ག་བློ་དང་རྟོག་པས་ཕར་བཞག་ཤིང་གི་སྐྱེ་ཉེན་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཕར་མ་བཞག་པ་བྱས་རྗེས་ཕ་གིའི་སྟེང་ནས་ཚུར་གྲུབ་དོན་གྱི་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་སྐད་ཆ་དེ་དེ་རེད། ད་ཆ་ཚང་ལ་གང་ག་རྟོག་པས་ཕར་བཞག་དུས་སེམས་ཀྱིས་ཕར་བཟོས་ཤིག་ཡོད། དེ་འདྲའི་རྐྱང་རྐྱང་ཅིག་རེད་བསྡད་ཀྱི་ཡོད་རེད། ད་འདི་ད་ནི་ང་ཚོ་ཡི་གེ་གཅིག་སྔོན་འགྲོའི་བཤད་པའི་ཁོངས་གཏོགས་དེ་ལ་ངས་འདི་ཞུས་ཡིན་པ། ང་ཚོས་ཆོས་ག་འདྲ་ཅིག་དང་ག་འདྲ་ཅིག་འགྲེལ་བཤད་ཡི་གེ་ནས་འདྲ། ང་ཚོས་འཚོ་བའི་སྐོར་གྱི་བཤད་ནས་འདྲ། གང་ལྟར་ང་ཚོས་ག་འདྲ་ཅིག་དང་ག་འདྲ་ཅིག་བཤད་ཀྱི་ནས་ལས། ང་རའི་བསམ་བློའི་ནང་ལ་ག་རེ་འཆར་བ་དེ་དང་ང་རའི་རྟོག་པའི་ཡུལ་ལ་ཡང་ག་རེ་བསམ་པ་དེ་འོ་དེ་བཤད་ཀྱི་བསྡད་ཀྱི་ཡོད་རེད། དངོས་པོའི་གནས་ཚུལ་ལ་ག་འདྲ་ཡིན་དང་མིན་དེ་ང་ཚོ་ཁྱོན་ནས་ཤོད་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། དངོས་པོའི་གནས་ཚུལ་ལ་ཤོད་ཐུབ་མཁན་ཅིག་ནང་སླེབས་སོང་ན་རྟོག་པ་ག་རེ་གང་འཚམ་ཅིག་སླེབས་ཚར་རེད། ཨ་ནི་ཅིག་ད་ལྟའི་གནས་སྐབས་ཅིག་རྙོག་དྲ་དང་ཅིག་ཟང་ངེ་ཟིང་ངེ་དེ་དེ་གི་ཚེ་ཧ་ལམ་མེད་པ་རེད་ཆགས་ཚར་རེད། ད་ང་ཚོ་ད་ལྟ་གཅིག་གི་ཆོས་ག་འདྲས་ཅིག་དང་ག་འདྲས་ཅིག་བཤད་ཀྱང་ཉན་ནས་ལས་ཅིག་བཟང་དང་ངན་གྱི་བདེ་སྡུག་གི་རྣམ་གཞག་ག་འདྲས་ཅིག་བྱེད་ཉན་ཡིན་པ་ནས་ལས། ང་རང་ཚོའི་བསམ་བློ་ནང་ལ་ཡང་སོ་སོའི་སྐྱེ་བོའི་ཚོགས་དྲུག་རང་ག་པའི་བློ་ལ་ཡ། ད་སྣང་ཚུལ་དེ་ཙམ་ཅིག་གཞི་ལ་བཞག་བྱས་དེ་ཙམ་ཅིག་ལ་ཆ་བཞག་ནས་ཕར་བཤད་དུས་ཡང་ཆགས་བསྡད་ཀྱི་ཡོད་ཙང་། དོན་དངོས་རྡོག་རྡོག་ལ་གང་ག་རེ་གསུངས་འདུག་རྟོག་པས་བཏགས་ཙམ་གྱི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད་པ། ད་དཔེར་ན་ང་ཚོས་ན་ཚ་སོགས་ཤིག་ལ་ཆ་མཚོན་ན་ལས་ང་ཚོས་བསམ་བློ་གཏོང་ད། རྟོག་པས་བཏགས་ཙམ་ཡིན་སྟངས། དཔེར་ན་ཆམ་པ་ལྟ་བུ་ཞིག་བརྒྱབ་བསྡད་ཡོད་ན་ཆམ་པ་དེ་འགན་ལྗིད་པོ་ཞེ་པོ་ཅིག་རེད་བསམ་བསམ་གྱི་བསམ་བློ་བཏང་བྱས། ཡང་འགན་ལྗིད་པོ་བཟོས་བཞག་པ་ཡིན་ན་ད་ག་ནང་བཞིན་གྱི་འགན་ལྗིད་པོ་ཆགས་འགྲོ་མཁན་སུ་ཞིག་འདུག་ཨ། ཆམ་པ་འགན་ལྗིད་དུ་མ་བྱེད་ཟེར་ཡ་དེ་དང་ན་ཚ་འགན་ལྗིད་དུ་མ་བྱེད་དང་གནས་ཚུལ་དེ་ཚབས་ཆེ་དང་མ་བྱེད་ཟེར་ཡ་དེ། སེམས་ཀྱི་ལྟ་སྟངས་ཀྱི་ངོས་ནས་གནས་ཚུལ་ཚབས་ཆེ་ཆུང་ཞེ་པོ་ཅིག་ཤོར་ཆོག་གི་འདུག་ཨ། བསམ་བློའི་ནང་ལ་མཐོ་པོ་ཞེ་པོ་ཅིག་ཡང་བལྟས་བསམ་བློའི་ནང་ལ་ཚབས་ཆེན་པོ་ཞེ་པོ་ཅིག་ཡང་བལྟས་ཤེས་པས་ན་ད་ག་ནང་བཞིན་ཚབས་ཆེན་པོ་ཆགས། བསམ་བློའི་ནང་ལ་ཆུང་ཆུང་ཅིག་མར་བལྟས་ཤེས་ན་ད་ག་ནང་བཞིན་གྱི་ཆུང་ཆུང་ཆགས་འགྲོ་གི་རེད། བྱས་ཙང་གནས་ཚུལ་ཡིན་ནའི་འདྲ་བདེ་སྡུག་ཡིན་ནའི་འདྲ་དཀའ་ངལ་ཡིན་ནའི་འདྲ། ཚབས་ལྗིད་དུ་མ་བྱེད་དེ་འགན་ལྗིད་དུ་མ་བྱེད་ཟེར་ཡ་འདི། སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ནང་ལ་འགན་ལྗིད་པོ་ཅིག་མཐོང་གི་འདུག་ན་འགན་ལྗིད་པོ་ཆགས་པ་རེད། སེམས་ཀྱི་ནང་ལ་འགན་ལྗིད་པོ་ག་གེ་མཐོང་མི་འདུག་ན་འགན་ལྗིད་པོ་ག་གེ་ཅིག་ཆགས་བསྡད་ཡོད་མ་རེད། བྱས་ཙང་བདེ་སྡུག་དེ་གནས་ཚུལ་དེ་སྐྱིད་མ་སྐྱིད་ཟེར་ཡ་དེ་གི་གང་ག་སེམས་ཀྱི་ནང་ནས་བཞག་སྟངས་ཀྱི་སྟེང་ནས། སེམས་ཀྱི་ནང་ནས་མཐོ་པོ་ཞིག་བརྩིས་ན་མཐོ་པོ་ཆགས་པ་རེད། སེམས་ཀྱི་ནང་ལ་དམའ་པོ་བརྩིས་ན་དམའ་པོ་ཆགས། དཔེར་ན་ཆམ་པ་འདི་སྡུག་པོ་ཞེ་པོ་ཅིག་རེད། ཆམ་པ་དེ་རྐྱེན་བྱས་བྱས་ན་ཚ་གང་ག་ཁྲིད་ཡོང་གི་རེད། ཆམ་པ་དེ་མ་ཕོག་པ་ཞིག་རེད། ཆམ་པ་དེ་སྡུག་ཅག་ཞེ་པོ་རེད་ཟེར་ན། ཆམ་པ་དེ་འགན་ལྗིད་པོ་ཞེ་པོ་ཅིག་དང་ཆམ་པ་དེ་ན་ཚ་ཡོངས་རྫོགས་ལོ་གང་གི་འབྱུང་རྩའི་ཟུར་ཅིག་ལ་བརྩིས་བྱས་པ་ན། ཆམ་པ་ཕོག་དུས་ཕལ་ཆེར་ད་ཤི་འགྲོ་ཡོད་པའི་ན་བ་ཚ་ཅིག་ཕལ་ཆེར་ཤེས་ཀྱི་རེད། འགན་ལྗིད་པོ་ཞེ་པོ་ཅིག་ཧ་ལམ་ཅིག་གོམ་པ་དེ་ཅིག་མ་ཀ་ལི་ཀ་ལི་རེ་ཞིག་རྒྱབ་བྱས་ཞེ་པོ་བྱས་དོན་ཡོད་རེ་ཅིག་ཆགས་ཀྱི་རེད་པ། གྲོང་གསེབ་པའི་སོར་བྱས་བྱས་ཆམ་པ་དེ་ན་ཚའི་ཀུན་ཏུ་ལ་ཧ་ལམ་མ་བརྩི་ཉིན་སུ་ད་ག་ས་ཆམ་པ་ཏིག་ཙི་རེ་རྒྱབ་ཤག་བྱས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 ་ན་དེ་ཙམ་གྱི་གལ་ཡོད་མ་རེད། ཡང་ལས་ཀ་དེ་ཚོ་དཔེ་བདེ་སྒྲིག་ལ་ནི་བྱས་ནས་བྱས་ལྟོ་དེ་ཟས་ཁ་གལ་ཡོད་མ་རེད། ད་ད་ག་ནང་བཞིན་གྱི་དཔེར་ན་ལས་ཁུངས་ཅིག་ནང་ལ་ཆ་མཚོན་པ་ཡིན་ན་འདྲ། དགོན་པའི་ནང་ལ་ཆ་མཚོན་པ་ཡིན་ན་འདྲ། སློབ་གྲྭ་ཅིག་ནང་ལ་ཆ་མཚོན་པ་ཡིན་ན་འདྲ། ལས་ཁུངས་དེ་ནང་གི་འགོ་ཁྲིད་རེད་པས། དགོན་པ་དེ་ནང་གི་འགོ་ཁྲིད་རེད་པས། སློབ་གྲྭ་དེ་ནང་གི་སློབ་སྤྱི་རེད་པས། དཔེར་ན་དེ་རིང་གཅིག་འདུག་དེ་གཅིག་གནས་ཚུལ་གཅིག་ལྷག་ཐོན་ན། དེའི་འགོ་ཁྲིད་དེ་ཚབས་ལྗིད་པོ་ཞེ་པོ་ཅིག་ཡང་བཟོས་བྱས། ཚབས་ལྗིད་པོ་ཞེ་པོ་ཅིག་ཡང་བརྩིས་ཤིང་གནས་ཚུལ་དེ་ཚབས་ཆེན་པོ་ཆགས་པ་རེད། ད་འགོ་ཁྲིད་དེ་ག་གེ་བྱེད་མ་འདི་སྤུ་གུ་ཆུང་ཆུང་དུས་ནས་རྒྱག་རེས་ཤོར་ཏེ་ག་གེ་བྱེད་མ་ཟེར་ན་མར་ཆུང་ཆུང་རེ་བཟོས་བཞག་ན་ཆུང་ཆུང་ཆགས་པ་རེད། ད་ང་རང་ག་འདྲས་ཅིག་ག་འདྲས་ནས་བསམ་བློ་ལྟ་སྟངས་ཀྱི་ཐོག་ནས་ཆེ་ཆུང་གི་ཁྱད་པར་དེ་ཞེ་པོ་ཅིག་སླེབས་དུས། དངོས་གནས་བྱས་ན་དེ་རེད་ད། ད་ང་ཚོས་ད་ལྟ་འདི་བསམ་བློ་འདི་རྒྱུན་ནས་འཁོར་གྱི་ཡོད་མ་རེད། གང་ལྟར་ཆེ་ཆུང་ག་འདྲས་ཅིག་མིན་ན་ཁོ་རང་ཁོ་རའི་ངོས་ནས་ཆེན་པོ་ཡིན་པའི་བཟོ་བསམ་བཏང་བྱས། ཁོ་རང་ཆེན་པོ་རང་ཡིན་པའི་བཟོ་བསམ་བཏང་བས་མ་གཏོགས་ཅིག་ཆེན་པོ་འདི་གི་དེ་ཆགས་དགོས་ཡ་དེ། ངའི་སེམས་ཀྱི་ནང་ལ་ཆེན་པོ་ཞེ་པོ་ཅིག་ཡང་བཟོ་གི་བསྡད་ཙང་ཆེན་པོ་ཆགས་པ་རེད་བསམ་བསམ་ཅི་ཡང་མེད་པ་བྱས། གང་ལྟར་ཆེན་པོ་ཡིན་པ་དེ་གནས་ཚུལ་དེའི་ངོ་བོའི་ཆ་ནས་གནས་ཚུལ་ཁོ་རང་གི་ངོས་ནས་ཆེན་པོ་ཆགས་བསྡད་པའི་བཟོ་ཅིག་ལ་ཡང་བརྩིས་བྱས། དཔེར་ན་ང་ཚོ་སྒོར་མོ་1000་དེ་མཐོ་པོ་ཞེ་པོ་ཅིག་བརྩིས་བྱས་ན་ལས་མཐོ་པོ་ཆགས་ཀྱི། ཡང་1000་དེ་ད་ག་སེ་ཅིག་ལྟོ་ཟ་ཐེངས་གཅིག་ལྟོ་ཆས་ཟ་ཐེངས་གཅིག་ཁ་ལག་གཏོང་ཐེངས་གཅིག་ལ་བརྩིས་བྱས་ན་ལས་ཆུང་ཆུང་ཆགས། དེ་ག་གེ་ཡོད་མ་རེད། ལྟོ་ཟ་ཐེངས་གཅིག་རེད་བསམ་བསམ། དེ་འདྲས་བརྩིས་བྱས་ན་1000་དེ་ཉུང་ཉུང་ཆགས་རེད། ད་1000་དེ་ཡང་མོ་ཙག་དང་སྒོར་ཙག་དང་དེ་འདྲས་ཀྱི་ཐོག་ནས་ཡང་བརྩིས་ན་ཡང་ཆེན་པོ་ཆགས་རེད། གང་ལྟར་ཁོ་ཡང་ཆེན་པོ་ཆགས་འགྲོ་ཡ་དེ་ང་ཚོས་ཆེན་པོ་ཞེ་པོ་ཅིག་བརྩིས་སྡོད་ཡ་དེ། ང་ཚོས་ཆེན་པོ་བརྩིས་ཙང་ཆེན་པོ་ཆགས་རེད། ཁོ་མར་ཆུང་ཆུང་ཞེ་པོ་ཅིག་ཉུང་ཉུང་ཞེ་པོ་ཆགས་འགྲོ་དེ་ང་ཚོས་ཉུང་ཉུང་ལ་བརྩིས་ཙང་ཉུང་ཉུང་ཆགས་རེད། ཨ་ནི་ཉུང་ཉུང་ལ་བརྩིས་ཙང་ཁོ་རའི་ངོས་ནས་ཉུང་ཉུང་ཆགས་སྡོད་མཁན་གྱི་བཟོ་འདྲ་ཅིག་ཡོད་རེད། ཆེན་པོ་ཞེ་པོ་ཅིག་ལ་བརྩིས་མང་པོ་ཞེ་པོ་ཅིག་ལ་བརྩི་གི་བསྡད་ཙང་ཁོ་རའི་ངོས་ནས་མང་པོ་ཞེ་པོ་ཆགས་སྡོད་མཁན་གྱི་བཟོ་འདྲ་ཅིག་ཡོད་རེད་ད། དེ་སོང་ད་གནས་ཚུལ་ཆེ་ཆུང་དང་ཡག་སྡུག་དང་ག་འདྲས་ཅིག་དང་ག་འདྲས་ཅིག་མ་ཆགས་སོང་ན་ལས་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས། རྟོག་པས་བཏགས་སྟངས་ཀྱི་ཐོག་ནས། ད་ང་ཚོས་དཔེ་ཆའི་སྐད་ཆ་བཤད་ན་རྟོག་པས་བཏགས་སྟངས་ཟེར་གྱི་འདུག་པ་ད། རྟོག་པས་བཏགས་ཚུལ། ནམ་རྒྱུན་ང་ཚོས་ཆུ་ཚོད་24་ནང་ལ་ཡང་ཚོད་མའི་སྐོར་གྱི་སྐད་ཆ་བཤད་པ་ན་སེམས་ཀྱི་ལྟ་སྟངས། བསམ་བློ་གཏོང་སྟངས། བསམ་བློའི་རྒྱན་གྱི་ལུས། བསམ་བློ་གཏོང་ཡག་ཉིད་ཅིག་གི་སྟེང་ནས་ད་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་སོ་སོའི་ཁོག་པ་ནང་ལ་ཡང་འབྲས་སྐྲན་གྱི་བཟོ་ཞིག་འདི་ཞིག་ཕོག་བྱས་སྐྲན་གྱི་བཟོ་སྡུག་ཅག་ཞིག་ཕོག་ནས། ད་འདི་སྐྲན་རེད། ད་འདི་བཟོ་ཐུབ་རྒྱུ་ནི་ཡོད་མ་དཔེ་བསམ་སོང་སོང་། ད་ལྟ་ང་ཅིག་ད་ལོ་གཅིག་གཉིས་ཀྱི་མི་ཟླ་བ་གཉིས་གསུམ་གྱི་མི་ད་ལྟ་སྡོད་ཡ་མེད་ཨ་བསམ་འདི་འདྲ་གི་ཅིག་འགན་ལྗིད་པོ་ཞེ་པོ་ཅིག་བརྩིས་བྱས་ན་ད་ག་ནང་བཞིན་གྱི་འགན་ལྗིད་པོ་ཆགས། ཨ་ནི་ཉི་མ་རེ་རེ་བཞིན་དུ་གཟུགས་པོ་མར་མར་རྒུད་འགྲོ་གི་རེད། འབུ་སུ་དོར་དོར་འགྲོ་གི་རེད། དེའི་དབང་གིས་ན་ཚ་ཞེ་དྲག་ཏོག་ཏོག་མང་ཆགས་འགྲོ་མཁན་བཟོ་ཅིག་རེད། གནས་ཚུལ་མང་པོ་ཅིག་ནས་ད་ཅིག་སེམས་ཀྱི་ནང་ལ་ཡང་རྒྱུན་ནས་ལས་ཀ་ཡི་བྱེད་སྙིང་མ་འདོད། ལྟོ་ཆས་ཟ་སྙིང་མ་འདོད། གང་ག་ལ་ཡང་ཅིག་ཡ་བྱེད་སྙིང་མ་འདོད་མཁན་གྱི་བསམ་ཚུལ་བཟོ་ཅིག་ཅིག་ལེན་གྱི་ཡོད་རེད། ད་སྐྲན་ཅིག་ཕོག་ཤག་འདི་ག་དུས་ཕོག་ན་ཧ་ནི་ཅང་གོ་མ་སོང་། ད་ཚེ་འདི་གཅིག་པོ་ཅང་མ་རེད། སྐྱེ་བ་སྔ་མ་མང་པོ་ལ་སྐྲན་མང་པོ་ཕོག་ཚར་སོང་། སྐྲན་གྱི་ནང་ནས་སྡུག་ཤོས་ནང་གི་སྡུག་ཤོས་དེ་གང་ཟག་གི་བདག་འཛིན། ད་ནི་ཡི་རྗེ་རིན་པོ་ཆེས་གསུངས་པ་ནས་བཤད་ནས་ཅིག་ད་ག་ན་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་འདི་བཤད་བྱས། ད་ཡན་ལག་བཅུ་ནང་ལྟོས་ཐོག་མའི་མ་རིག་པ་དེ་རེད། སྐྲན་སྡུག་ཤོས་དེ་རེད་ད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སྡུག་པོ་དེ་ཉིད་ཁུར་བསྡད་ཀྱི་རེད། ད་ད་ལྟའི་སྐྲན་དེ་དེ་སྤྱིར་བཏང་ཕོག་གི་རེད། རྒྱ་རྒྱ་དང་ད་དེ་གལ་སྐྱོན་ཟེར་མཁན་ཡོད་མ་རེད། དེ་ཕོག་ནས་ལ་དམྱལ་བ་ནི་སྐྱེ་གི་མ་རེད། དེའི་རྐྱེན་བྱས་དམྱལ་བ་སྐྱེ་ཡ་ཡོད་མ་རེད། དེའི་རྐྱེན་བྱས་ཡི་དྭགས་སྐྱེ་ཡ་ཡོད་མ་རེད། ཁོག་གི་སྐྲན་ནང་བཞིན་མཆིན་པའི་སྐྲན་ནང་བཞིན་དེའི་རྐྱེན་བྱས་ཡི་དྭགས་སྐྱེ་བ་དེ་འདྲ་ཟེར་ཡ་ཡོད་མ་རེད། ཐ་ན་ནས་དེ་འདྲ་དེ་འདྲ་ཞིག་ཡིན་གྱི་རེད། གང་ལྟར་རྟག་པར་བཞིན་དོན་འདོད་ཡ་ནི་ཡོད་མ་རེད། ཤི་རྒྱུ་ནི་གཏན་འཁེལ་རེད། དེ་ནས་པ་ད་ཧུར་ཐག་པ་ཐག་བྱེད་ཀྱི་ཡིན། གཅིག་བྱས་ན་ནི་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ཅིག་ལ་བརྟེན་བྱས་ཆོས་བྱེད་བཞིན་ད་གཏོང་གི་ཡོད། དེ་རུ་ཁོ་པ་རྣམས་སྐྲན་ཞིག་འདུག་ག་ཟེར་ཏེ་གསུང་ཡག་དེ་ཆོས་བྱེད་བཞིན་ད། མི་ངན་སུ་ཞིག་ན་ཡང་སྐྲན་གྱི་སུ་ཞིག་དང་ཅིག་གནས་ཚུལ་སྡུག་ཅག་ལྷག་ན་མ་གཏོགས་ཆོས་དྲན་མཁན་དེ་མ་རེད། དེ་ཡང་སེམས་ཀྱི་གཏིང་ནས་ཆོས་དྲན་མཁན་དེ་མ་རེད། ཨ་ལ་པ་ལ་བཤད་བྱེད་ཀྱི་འདི་རེད། གཅིག་བྱས་ན་ཡག་རྟགས་ཡོད་འགྲོ་ཡོད་འགྲོ། སྐྲན་མེད་པ་བྱས་བྱས་ང་འདས་མ་ཐག་མ་ཞིག་བསྡད་ཤོག་ད་ཚོད་ངས་དཔེ་བཏུང་བྱས་བཟི་བྱས་དཔེ་ནང་མའི་མ་སྐྱིད་པ་བཟོས་བྱས་འདུག་བྱས་ནས་མི་ཚེ་སྐྱེལ་གྱི་ཡོད། ཕྲུ་གུ་ལ་བདག་མེད་པ་བྱས། སྐྲན་ཕོག་རེད་ཡིན་ན་གཅིག་བྱས་ན་ང་རང་ལོ་གཅིག་གཉིས་ཕྱིན་ན་ད་ཟླ་བ་ཁ་ཤས་ཕྱིན་ན་ཧུར་ཐག་པ་ཐག་བྱེད་ཡ་རག་འགྲོ། གཅིག་བྱས་ན་འདི་བླ་མ་དཀོན་མཆོག་གསུམ་གྱི་བྱིན་རླབས་ཡིན་མིན་ཧ་གོ་ཡ་ཡོད་མ་རེད། ཡང་མ་ཆུང་ཆུང་ཅིག་ལ་བརྩིས་ཤིག་ད་ཡང་ཁ་གལ་ཅིག་ཡོད་མ་རེད། མེད་པ་འདི་གཅིག་པའི་སུ་རེད། ད་དེ་ཚོ་གང་ག་སེམས་ཀྱི་ལྟ་སྟངས་རྟོག་པས་བཏགས་ཚུལ་གྱི་ཐོག་ནས་ཞེ་པོ་འགྲོ་གི་རེད་ད། རྟོག་པས་བཏགས་ཚུལ་གྱི་ཐོག་ནས་ཞེ་པོ་ཅིག་འགྲོ་གི་རེད། དེ་སོང་ད་གནས་ཚུལ་ག་འདྲ་ཅིག་དང་ག་འདྲ་ཅིག་མིན་ནའི་རྟོག་པས་ཕར་བཟོས་ཤོག་ང་རང་ཚོའི་བསམ་བློས་བཟོས་རྒྱུ་རེད་གསུངས་པ། སེམས་ཀྱིས་བཟོས་ཤོག་རེད་མ་གཏོགས་ཅིག་གིས་ཁོ་རེ་ཁོ་རའི་ངོས་ནས་དེ་གི་ཚིག་རྩ་བ་ཉིད་ནས་ཡོད་མ་རེད་བཤད་བྱས། འོ་ད་གནས་ཚུལ་དེ་རེད་ད། ད་འདི་ཁྱེད་རང་རྣམ་པས་ཐེངས་མ་མང་པོ་གོ་བསྡད་ཡོད། ང་ཚོ་ཉམས་མྱོང་ཆེ་ཤོས་ནང་གི་ཆེ་ཤོས་ཅིག་ང་ཚོ་སྐབས་རེ་སྐབས་རེ་ཅིག་ཚོང་ཁང་འདི་འདྲ་ནང་ལ་ཡང་ཅ་ལག་འདི་འདྲ་ཉོ་གར་འགྲོ་གི་ཡོད་རེད་པ། དཔེར་ན་ང་ཚོས་ཅིག་ལག་ཐོགས་ཁ་པར་སོགས་འདྲ་ཉོ་གི་ཡོད་རེད་པས། གོས་ཐུང་སྟོད་ཐུང་གི་སོགས་འདྲ་ཉོ་གི་ཡོད་རེད་པས། ཧང་གོག་གི་སོགས་འདྲ་ཉོ་གི་ཡོད་རེད་པས། དེ་འདྲའི་ཉོ་བསྡད་པའི་ཁ་ཐུག་ལ་ཡང་དང་པོ་ཕ་གིའི་ཚོང་ཁང་ནང་བལྟས་བསྡད་པའི་ཁ་ཐུག་ལ་ཡང་ཁོའི་ཚོས་གཞི་རེད། རྒྱུ་ཆ་རེད། བཟོ་ལྟ་རེད། ག་ནས་བལྟས་ནས་ལས། ད་ཚོང་ཁང་འདི་གའི་ནང་ནས་ཞེ་པོ་ཅིག་བསྐོར་ནས་ད་དེ་ཡག་ཤོས་ཡིན་བསམ་སོང་། ད་དེ་རིང་ད་ཧང་གོག་རྩེ་གྲ་ཅིག་ལག་པར་རག་སོང་ཟེར་ཅིག་དེ་འདུག་ག་དེ་དུས་ཕར་སླེབས་ཚར་དུས་དུའང་ཅིག་རོགས་པ་འདྲ་མ་འདྲ་ཐུག་ཡང་ན་ཟ་ཁང་འདི་འདྲ་ན་ཕྱིན་ཕམ་སྤུན་ཀྱག་དེ་གས་ཐུག་དེ་འདྲ་བྱས། ཞེ་དྲག་ནི་གཅིག་གིས་ཁྱེད་རང་ཧང་གོག་དེ་རྫུན་མ་རེད། ཅིག་ལན་པ་འདི་དགའ་བས་མ་གཏོགས་རྟགས་དེར་འདི་བརྩིས་པས་མ་གཏོགས་ཅིག་འདི་རྫུན་མ་རེད་ད། འདི་ཚེམ་བུ་ལ་ལྟོས་ད། ཚེམ་བུ་དཔེ་ཧྲལ་ཧྲལ་ཞེ་པོ་ཅིག་བརྒྱབ་འདུག་ག་འདི་པགས་པ་རང་མ་རེད། འདི་ད་ག་སེ་ཅིག་པགས་པའི་ཀོ་བ་རྩི་བཏང་རྒྱུ་དེ་རེད་མ་གཏོགས་ཀོ་བ་དངོས་གནས་མ་རེད་ད་ཟེར་ནས། དེ་འདྲ་ལབ་ཡོང་བའི་ཁ་ཐུག་ལ་ཅིག་ལྟ་སྐྱོ་སྐྱོ་ད། དོན་གྱི་སྔོན་མ་གི་མཐོང་དུས་ཡག་གི་བརྒྱ་ཆ་100་ཐམ་པ་ཡག་པོ་འདུག་བསམ་བསམ་དེ་བསྡད་ཡོད་མ་རེད་ད། མ་ཚད་ཟ་ཚར་རེད། སྐྱོན་ཏོག་ཙམ་མཐོང་པ་ད་ག་ལམ་སང་བརྒྱ་ཆ་མར་ཟག་གི་རེད། ཁོ་ཆེན་པོ་དགོས་མ་རེད་ད། ང་ཚོའི་བསམ་བློ་དེ་གཅིག་ཡར་མར་འགྲོ་བདེ་པོ་ཞིག་ད་ཆེན་པོ་གྱུར་ན་དགོས་མ་ཏོག་ཙམ་གཅིག་ཡར་མར་འགྲོ་གི་རེད། དེ་གི་ཚོང་ཁང་ནང་དེ་ཧང་གོག་དེ་བལྟས་དུས་དེ་དུ་ད་ཕལ་ཆེར་ངས་ཚོང་ཁང་མང་པོ་བསྐོར་བ་དེ་ཚོང་ཁང་བསྐོར་བ་དེ་གི་དཀྱིལ་ནས་ད་བཟོ་ལྟ་རེད། ཚོས་གཞི་རེད། གོང་རེད། ཨ་ནི་དེ་ནས་ལས་ཡག་ཤོས་དེ་ཆགས་སོང་། ད་མདོ་དོན་ནང་ལ་ཕར་སླེབས་ཚར་དུས་དུ་འདི་ཀོ་བ་དངོས་གནས་མ་རེད། ཏི་པག་ལས་ལ་ཡ་རྩི་བཏང་རྒྱུ་དེ་འདྲ་ཀོ་རྩི་བཏང་རྒྱུ་དེ་འདྲ་རེད། བཟོ་ལྟ་དེ་དེ་འདྲ་ཁེ་ཁེ་སི་མ་རེད། པིག་ཆོས་ཁེ་ཡོད་མ་རེད། ད་ཁྱེད་རང་གོང་ཞེ་པོ་ཅིག་སྤྲད་ཤག་ཁྱེད་རང་ད་རེས་དཔེ་དེ་རྐུབ་དཔེ་དེབ་ཤག་མགོ་སྐོར་ཐེབས་ཤག་སོང་ལབ་འདུག་ཨ་ནི་ཧང་གོག་ལ་ལྟ་སྐྱོ་ཅིག་སྐྱོ་དུ་ཁྱད་མཚར་ཞེ་པོ་ཅིག་ཨ་ནི་གང་ཚོད་ཅིག་ནས་ཁྱེད་རང་གོང་ཏེ་ཁུ་ས་ཤག་ཨ་ནི་འོ་དེ་ད་དཔེ་ཡ་མཚར་ད། དོན་རྐྱེན་ཡག་པོ་ཞེ་པོ་ཅིག་ཧང་སང་ཤོར། ད་དོན་རྐྱེན་དེ་དཔེ་སྐྱོན་ནི་རྩེ་གྲ་ཁོ་རང་ཡོད། ད་གང་ཚོད་ནས་ཁོ་གོང་ཉིད་དེ་ག་ཡོད་མ་ཨ་ནི་ཁོ་མོ་འོ་སི་ནས་ལས་ཅི་རྒྱུག་ས་ཤག་ང་ཧང་གོག་ཚོགས་འདུ་ཡོད་ས་ཤག་ཁྱད་མཚར་ད་ཅི་སེམས་འདི་ཁྱད་མཚར་ཞེ་པོ་ཅིག་སྐད་ཆ་ཤོད་ཡག་ཉེས་ཅིག་དང་གནས་ཚུལ་ཏག་ཏག་ཅིག་འགྱུར་ལྡོག་འགྲོ་བདེ་པོ་ཞེ་པོ་ཅིག་འོ་དེ་ད་རྟོག་པས་བཏགས་ཙམ་ཡིན་པའི་རྟགས་དེ་འོ་དེ་རེད། ད་ང་ཚོ་དགོངས་པ་བཞེས་ཨ། དངོས་གནས་བྱས་ན་ཚིག་སྐམ་པོ་སྐམ་རྐྱང་ཅིག་རེད། གཞན་དག་ཁ་སྐད་ཅིག་ཡོང་ན། ད་གིན་ཧང་གོག་བཙོང་མཁན་གྱི་ཚོང་པ་དེ་འགྲེལ་བཤད་རྒྱག་དང་མ་རྒྱག་མེད་རྒྱབ་ཅིག་དེ་གའི་འགྲེལ་བཤད་དེ་གའི་ཅིག་ལ་རྐྱེན་བྱས། ཨ་ནི་ཁོས་ཚོང་ཁང་དེ་ན་ཧང་གོག་སྟོབས་ན་དེ་གའི་དཀྱིལ་ནས་དེ་ཉོས་ཡོང་པ་རེད། ད་ད་རེས་ཅི་ཅོ་ཡིན་ན་འདྲ། ཨ་ཅག་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། གྲོགས་མི་འདྲ། དེ་གའི་ཁ་ལ་བརྟེན་བྱས། དེ་ཀོ་བ་དངོས་གནས་མ་རེད་ཅིག་བྱས་མ་བྱས་སུ་མང་པོ་ཞིག་ལ་འདྲ་དོ། ཡང་དེ་ཉོབ་ཚར་རེད། སྐད་ཆ་ཚིག་གཅིག་གཉིས་གཅིག་གི་སེམས་ནང་ལ་སྐྱིད་པོ་ཞེ་པོ་ཅིག་ལས། ཚིག་གཅིག་གཉིས་གཅིག་གི་སེམས་ནང་ལ་མ་སྐྱིད་པོ་ཞིག་གནས་དགོས་འདུག་ག་བྱས་ཙང་མིང་ཙམ་བརྡ་ཙམ་ཟེར་ཏག་ཏག་ཕྱིན་སོང་ངོ་། མིང་ཙམ། སྒྲ་ཙམ། གྲགས་པ་ཙམ། བརྗོད་པ་ཙམ་ཅིག་ལ་བརྟེན་བྱས་སེམས་ནང་ལ་སྐྱིད་སྣང་ཅིག་རེད། བརྗོད་པ་ཙམ་ཅིག་ལ་བརྟེན་བྱས་སེམས་ནང་ལ་མ་སྐྱིད་པ་ཅིག་རེད། དེ་དེ་རེད། གཞན་དག་ང་ཚོ་སྒྲུབ་བྱེད་རྒྱུ་མཚན་དེ་བཏགས་དོན་བཙལ་ནས་ཅིག་འགྲོ་ཡག་སོར་ཆགས་སོང་ད་ག་གེ་ཅིག་འཛུགས་འཛུགས་ལ་བསྡད་ཤོང་པ་རེད། ད་ཡིན་ནའི་སྣང་ཡོང་དུས་དང་ཅིག་ང་ཚོས་ཕར་ཡག་པོ་བཟོས་ཤེས་པའི་བཟོ་ཞིག་དཔེར་ན་ད་གིན་ཧང་གོག་དེ་བཟོ་ཞིག་བྱས་བྱས། ཧང་གོག་དེ་ཕྱོགས་གང་ས་ཅི་ཐད་ནས་བརྒྱ་ཆ་100་ཐམ་པ་ཡག་པོ་ཡོད་པའི་བཟོ་ཞིག་སྣང་གི་འདུག་ག་ང་ཚོས་མཐོང་ཡོང་དུས་དང་ང་ཚོའི་བསམ་བློ་ནང་ལ་ཡ། མཐོང་ཚུལ་དེ་འདྲ་ཞིག་ཡོང་གི་འདུག་ག་མཐོང་ཚུལ་དེ་འདྲ་ཞིག་ཡོང་དགོས་དེ་ང་རས་ཕར་བརྒྱ་ཆ་50་ཐམ་པ་སྣོན་པ་བརྒྱབ་ནས་བཟོས་ཤོག་སོང་ཙང་སྣོན་པ་མང་པོ་བརྒྱབ་ནས་ཚུར་མཐོང་པ་རེད་མ་གཏོགས་ཅིག་ཧང་གོག་ཁོ་རང་གི་ངོས་ནས་འདི་འདྲ་གི་བརྒྱ་ཆ་100་ཐམ་པ་ག་ནས་བལྟས་ནས་རེད་ཡག་པོ་ཡིན་ཆོག་སུར་ཟེར་དེ་ཚེ་ཡོད་མ་རེད་ད། ད་ཡང་དོན་གྱིས་ཁོ་རང་གིས་བཤད་པ་ནང་བཞིན་གྱི་དཔེ་སྐྱོན་ཆེན་པོ་དེ་གི་ཚེ་དཔེ་འདི་དཔེ་ཀོ་བ་མིན་པ་དེ་དཔེ་རྫུན་མ་ཡིན་པ་དེ་ཅིག་དེ་གི་ཚེ་རང་ཕལ་ཆེར་ཡོད་ཀྱི་མ་རེད། ཁྱོད་རང་གིས་ཅིག་བལྟས་པ་ནང་བཞིན་གྱི་ཡག་པོ་ཞེ་པོ་ཅིག་དཔེ་100%་ཐམ་པ་ཡག་པོ་རེད་ཟེར་ད། ཁོས་བཤད་པ་ནང་བཞིན་གྱི་དཔེ་100%་ཐམ་པ་སྡུག་ཅག་རེད་ཟེར། དེ་འདྲ་རང་ཡོད་ཀྱི་མ་རེད། ཡིན་ནའི་ད་ཅིག་ཡང་མ་ཧ་སོང་ཆེན་པོ་ཞེ་པོ་ཅིག་འགྲོ་སྡོད་ཡ་འདི་རྟོག་པས་བཏགས་པ་ཟེར་བསམ་བློ་བཏང་ཚུལ་གྱི་སྟེང་ནས་ཨ་མཆོག་ནང་སྐད་ཆ་ཅིག་གོ་ཡོང་པའི་ཁ་ཐུག་ལ་དེ་དུ་ཆ་ཚང་བཏགས་འགྲོ་ཡ། ཆ་ཚང་བཏགས་འགྲོ་ཡ་བྱས་བྱས་འོ་ད་འདུག་སེ་ད། རྟོག་པས་བཏགས་ཙམ། ད་རྟོག་པས་བཏགས་ཡ་དུ་རྒྱུ་མཚན་དེ་རེད། ད་སོ་སོས་བཟོ་བསྡད་ཀྱི་ཡོད་རེད། གནས་ཚུལ་གང་ག་སོ་སོས་བཟོ་བསྡད་ཀྱི་ཡོད་རེད། སོ་སོས་བཏགས་བསྡད་ཀྱི་ཡོད་རེད། དེ་དེ་རེད། ད་སྣང་ཡོང་དུས་དུ་ཡག་པོ་ཞིག་སྣང་ཡོང་དུས་དངོས་པོའི་གནས་ཚུལ་ལ་ཡང་དེ་གི་ཚིག་ཅིག་ཡག་པོ་རང་ཡོད་རེད་པས་ཟེར་ལབ་དུས་ཡོད་མ་རེད། དེ་ཆེད་དུ་ན་ང་ཚོ་སྣང་བ་ནང་བཞིན་མི་འདུག་ག་སྣང་ཡག་དེ་བརྒྱ་ཆ་100་ཐམ་པ་སྤྲོ་པོ་ཞིག་ཡག་པོ་ཞིག་སྣང་གི་ཡོད་རེད་དེ་དངོས་གནས་ཀྱི་བརྒྱ་ཆ་100་ཐམ་པ་ཡག་པོ་ཡོད་རེད་ཟེར་ནས་ཡོད་མ་རེད། དེ་ཆེད་དུ་ད་སྣང་གནས་མི་མཐུན་པ་ཆགས་སོང་ག་སྣང་ཡག་དེ་དང་དངོས་པོའི་གནས་ཚུལ་ལ་ཡོད་པ་དེ་མི་མཐུན་པ་ཆགས། སྣང་ཡག་དེ་ཕྱོགས་གང་ས་ཅི་ཐད་ནས་ཡག་པོ་ཞིག་སྣང་ཡོང་གི་ཡོད་རེད། སོ་སོ་མ་ཤེས་པའི་དགྲར་ཕྱིན་པ་ཆགས་ཟིན་ནས་ལས། ཕྱོགས་གང་ས་ཅི་ཐད་ནས་སྡུག་ཅག་ཡིན་པ་མཐོང་ཡོང་གི་ཡོད་རེད་དེ་གང་ས་ཅི་ཐད་ནས་སྡུག་ཅག་མ་རེད། སྡུག་ཅག་མ་རེད། ཁོ་རའི་སྤུན་ཀྱག་དེ་ག་ལ་ཁོ་ཡག་པོ་ཞེ་པོ་བྱེད་ཐུབ་ཀྱི་རེད། ཁོ་རའི་གྲོགས་པོ་གྲོགས་མོ་དེ་ག་ལ་ཡང་ཁོ་ཡག་པོ་ཞེ་པོ་བྱེད། ད་ཁོས་ཁྱེད་རང་ཡག་པོ་མ་བྱས་པ་རེད་མ་གཏོགས་ཅིག་གིས་ཁོ་གང་ས་ཅི་ཐད་ཁྱེད་རས་བལྟས་པ་ནང་བཞིན་ཁོ་ག་ནས་བལྟས་ནས་ལས་པའི་ནག་པོ་ནག་རྐྱང་པའི་ལྟས་ངན་པའི་40་ཐམ་པའི་དགྲ་བོའི་སུ་འདྲ་རེད་པས་ཟེར་ན་དེ་འདྲ་རང་མ་རེད། པའི་སྔགས་ཀྱི་ཐོག་ནས་ཕར་བསྒྲལ་ལས་བྱས་ཤུགས་ཀྱི་སུ་འདྲ་རེད་པས་ཟེར་ན་དེ་འདྲ་མ་རེད། ད་དེ་ཟེར་ཁྱེད་རའི་སྡུག་ཅག་མཐོང་པ་དེ་ཟེར་རང་ཡོད་མ་རེད། དགེ་རྩ་རང་ཡོད་མ་རེད། ད་མང་པོ་ཅིག་སྡུག་ཅག་རེད། གནོད་སྨོད་མང་པོ་རྒྱབ་ཤོར་ད། ཁོ་སྡུག་པ་ཅི་ཡང་མེད་པ་འདི་འདྲ་རེད་པས་ཟེར་ནས་མ་རེད། ཁོ་ད་ལྟ་སེམས་ཅན་སོང་ཙང་ཁོ་ལ་སྐྱོན་མང་པོ་ཡོད་རེད། དེ་ནས་ཁྱོད་རས་བལྟས་འདུག་ད་ཆ་ཚང་ལ་སྐྱོན་མཐོང་། དཔེ་སྐྱོན་གྱི་གོང་བུ་འདྲ་བ་ཅིག་ལ་ཐོན་སོང་བ་རེད། དེ་འདྲ་རང་མ་རེད། དེ་སོང་ད་སྣང་གནས་མི་མཐུན་པ་ཟེར་བ་དེ་དེ་ད། ད་འདི་ང་ཚོ་ད་ལྟ་བར་དུ་ཅིག་ཞིབ་འཇུག་གི་སོང་ནས་ད་ང་ཚོ་ད་ལྟ་བར་དུ་སྣང་བ་རྩ་བ་ཉིད་ནས་མ་ཤར་བ་རེད་མ་གཏོགས་ཅིག་གིས་ང་ཚོའི་མི་ཚེ་ནང་ལ་དེ་ཕྱོགས་བསྡུ་ལས་ཚར་ད། འོ་ཨེ་འདྲ་ཅིག་རེད་བསམ་བྱུང་ན་ཨེ་འདྲ་རེད་མི་འདུག་ག་ཟེར། ཨེ་འདྲ་ཅིག་རེད་བསམ་བྱུང་ན་ཨེ་འདྲ་རེད་མི་འདུག་ག་ཟེར། ཕྱོགས་བསྡུ་ལས་ཚར། ཕྱོགས་བསྡུ་ལས་ཚར་རེད། ང་ཚོའི་བསམ་བློ་ནང་ལ་ཡ། འོ་ཁ་སང་ངས་ཨེ་འདྲ་རེད་བསམ་བྱུང་གི་འདི་རེད་མི་འདུག་ག་ཟེར། སྐབས་རེ་སྐབས་རེ་སུའི་བསམ་བློ་ལ་རེད་བསམ་མེད་བསམ་བསམ་པ་ཙམ་དུ་མ་ཟད་པར་ཆོས་གྲོགས་དེ་གའི་དཀྱིལ་དང་གྲོགས་པོ་གྲོགས་མོ་དང་ཕ་མ་སྤུན་ཀྱག་གི་དཀྱིལ་ལ་དཔེ་ཐག་རྦད་བཅད་བཅད་དཔེ་འདུག་སེ་རེད་བཞིན་ལ། ཡང་གཞུག་གུ་དེ་འདི་རེད་མི་འདུག་ག་ངས་དགོངས་དག་ཐུག་དེ་འདི་དེ་འདྲ་རེད་མི་འདུག་ག་ཟེར་འདི་འདྲ་རེད་རྒྱུ་འདྲ་ཁྱེད་ཡག་སོ་བཤད་བྱས། ད་ང་ན་སྣང་གནས་མི་མཐུན་པ། སྔོན་ལ་རེད་ཟེར་ལབ་གཞུག་གུ་མ་རེད་ཟེར་ལབ། སྔོན་ལ་མ་རེད་ཟེར་ལབ་གཞུག་གུ་རེད་ཟེར་ལབ་བྱས། སྣང་གནས་མི་མཐུན་པ་མང་པོ་ད་ང་ཚོ་ཆུ་ཚོད་24་རིང་ག་ལ་ཡ། ད་ཧ་ལས་པའི་མང་པོ་འཕྲད་བསྡད་ཀྱི་ཡོད། ང་ཚོ་སྣང་ཚུལ་གང་ག་དེ་འདྲ་རེད། ད་སྣང་གནས་མི་མཐུན་པ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ག་རེ་ལྟ་བུ་ཆགས་སོང་། སྒྱུ་མ་ལྟ་བུ་ཟེར་བ་དེ། ད་དཔེར་ན་ངའི་ལག་པའི་ནང་དེ་ཅིག་འཕྲེད་ངན་སོ་ཞིག་ཉར་རེད་པ། ངས་འདི་འཕྲེད་ངན་འདི་འདུག་སེ་ལག་པ་དེ་ནང་དེ་ཉར། ཨ་ནི་ངས་སྔགས་ཅིག་བརྒྱབ་བྱས་འདི་འཕྲེད་ངན་དེ་ཕུ་བརྒྱབ་བྱས་པ་ཡིན་ན། ཁྱེད་རང་རྣམ་པས་ཡིན་ནའི་མ་གཟིགས་ཡོད་མེད་ཁུ་ཐུག་ལ་ཡ། འཕྲེད་ངན་དེ་མ་གཟིགས་པ་བྱས། འདི་ནང་ལ་ཡ་ཅིག་བྱས་བྱས་དེ་ནས་ཁུ་བྱུག་གི་བཟོ་འདྲ་དང་གླང་ཆེན་གྱི་བཟོ་འདྲ་དང་ར་དང་ལུག་དེ་འདྲ་དང་འབྲོག་པ་དེ་འདྲ་དང་སྤང་དེ་འདྲ་དང་ཆུ་དེ་འདྲ་འདྲ་མ་འདྲ་མཐོང་དུས་ཡག་སོ་འདྲ། ད་དངོས་གནས་བྱས་ན་འཕྲེད་ངན་རེད། ག་གལ་ཅིག་ཡོད་མ་རེད། རེད་དེ་སྣང་བ་དཔེ་དེ་འགྱུར་བྱས་འདྲ་མ་འདྲ་མཐོང་དུས་ཡག་ད་ང་ཚོ་གང་ག་ད་ག་ད་སྒྱུ་མའི་སྣང་བ་འགྱུར་ཡོད་མ་དེ་ལས་ཀྱི་སྣང་བ་འགྱུར་བྱས། ལས་འདྲ་མ་འདྲ་བསགས་ཤེས་སོང་། ལས་དེའི་སྟོབས་ཀྱིས་སྣང་བ་འགྱུར་བྱས། ད་ལྟའི་གནས་སྐབས་ལ་ཆ་མཚོན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སྤུས་དག་པོ་དེ་ང་ཚོས་དེ་ཙམ་གྱི་སྤུས་དག་པོ་ཞིག་མཐོང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལས་སོ་སོའི་རོགས་པ་སྤུས་དག་མཐོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་ང་ཚོས་དག་སྣང་སྐྱེ་མྱོང་ཅང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དང་མཇལ་བ་དེ་ང་བསོད་བདེ་བསགས་བསམ་བསམ་ཡོད་མ་རེད་དེ། མི་དེ་འདྲས་ཅིག་དགའ་སྡུག་བརྒྱབ་པ་དེ་ང་བསོད་བདེ་བསགས་བསམ་བསམ་ང་ཚོའི་བསམ་བློ་འཁོར་མྱོང་ཡོད་པ། ག་བཅུ་པའི་ལོ་དེར་ག་བཅུ་ག་ལོ་རེད། སོ་སོ་ཡག་པོ་ཅང་ཡོད་མ་རེད། ཕ་ཆོག་རོགས་པ་དེ་ཡག་པོ་དེ་ག་ཚད་ཅང་ཡོད་མ་རེད། སེམས་ཅན་རེད་ད། སངས་རྒྱས་བཅོམ་ལྡན་འདས་ལ་ང་ཚོས་དེ་ག་ཚད་རང་སྐྱེ་ཐུབ་ཀྱི་མི་འདུག་ག་ད་ང་ཚོ་ལས་འདྲ་མ་འདྲ་བསགས་ཤོར་གྱི་ཡོད་ཙང་ལས་ཀྱི་སྟོབས་ཀྱིས་སྣང་བ་འདྲ་མ་འདྲ་ཅིག་འགྱུར་འགྲོ་དུས། འདྲ་མ་འདྲ་ཅིག་མཐོང་འགྲོ་དུས། རྟོག་པའི་དབང་གིས་སྣང་བ་འདྲ་མ་འདྲ་འགྱུར། ལས་ཀྱི་སྟོབས་ཀྱིས་སྣང་བ་འདྲ་མ་འདྲ་འགྱུར་བྱས་ཅིག་མཐོང་འགྲོ་དུས། ཁྱད་མཚར་ཞེ་པོ་ཆགས་དུས་ཡང་བྱུང་འདི་གྱུར་པ། ཁོ་ལས་ཀྱི་སྟོབས་ཀྱིས་སྣང་བ་འགྱུར་ཆོག་གི་རེད། སྣང་བ་འདྲ་མ་འདྲ་མང་པོ་ཞེ་པོ་འགྱུར་སོང་། སྤྱི་ཚོགས་ནས་བལྟས་ཡོང་དུས་དང་། ད་དེ་རིང་དཔེར་ན་ཅིག་གསུང་ཆོས་ཀྱི་སོ་བརྩིས་ཡོང་དུས་དང་། ལས་ཡག་པོ་ཟེར་གི་རེད་མ་གཏོགས་ཅིག་ནམ་རྒྱུན་དུས་རྒྱུན་དུ་ང་ཚོ་གང་ག་ལས་ད་ཐབས་སྐྱོ་པོ་ཆགས་ཀྱི་རེད། དེ་བྱེད་དུས་ད་སུ་ལས་ཅིག་ཡོན་ཏན་དང་ཡག་པོ་ཞིག་མ་མཐོང་ཡག་རྒྱུ་མཚན་དེ་དེ་རེད། ཡང་བླ་མ་ལ་ཡང་བལྟས་སྡོད་དུས་ཅིག་ཐེབས་ཆག་སུ་མཐོང་། ཕར་གྲོགས་ཚང་མ་ཚོམ་བུ་བྱས་པ་ནང་ཚང་རེ་གིས་མཐོང་སྡོད་དུས་ཐེབས་ཆག་སུ་མཐོང་བྱས། གང་བ་བལྟས་ནས་ལ་སྣང་བ་དཔེ་དེ་འགྱུར་བྱས་སྡོད་དགོས་རྒྱུ་མཚན་དེ་འོ་ད་ཐུག་སེ་རེད། ཁོ་མིག་ཤེལ་ནག་པོ་ཞིག་ཁྱེར་བྱས་བལྟས་བཞག་པ་རེད་པ། མིག་ཤེལ་ནག་པོ་ཆགས་དགོས་ཡ་ད་ག་ཟེར་ན་ལས་ཀྱི་སྟོབས་ཀྱིས་མིག་ཤེལ་ནག་པོ་ཞིག་གཡོག་ད་འདི་འདྲ་ཅིག་གི་ཐོག་ནས་ཅིག་བལྟས་ཡོང་དུས་ཨ་ནི་ཡི་གེ་དེ་ག་ནག་པོ་ནག་རྐྱང་མཐོང་དུས་ཡ་ཟེར་མ་གཏོགས་ཅིག་དཀར་པོ་རྒྱུན་མཐོང་ཡ་ཡོད་མ་རེད་ད། ད་ལས་དེ་དཀར་པོ་དཀར་རྐྱང་ཅིག་བསགས་བྱས་དེ་འདྲའི་གི་སྟོབས་ཀྱིས་ཅིག་ལས་དཀར་པོའི་ཤེལ་སྒོར་ཅིག་ག་ནས་མིག་གི་གོང་བྱས་ཅིག་ལྟ་ཉིན་ཨ་ནི་མི་རིགས་ཀྱི་གང་དཀར་པོ་མཐོང་དུས་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ་ད། ད་ལས་ཀྱི་སྣང་བ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འགྱུར་ཆོག་གི་རེད་ད། འདྲ་མ་འདྲ་མང་པོ་ཞེ་པོ་ཅིག་འགྱུར་ཆོག་གི་རེད། རྗེ་རིན་པོ་ཆེ་དགའ་ལྡན་ལ་ཕྱག་བྲིས་བསྡད་པའི་ཁ་ཐུག་ནས་ཡང་འདིའི་དགེ་ཕྲུག་གི་དཀྱིལ་ནས་ད་ཁ་ཤས་ལས་རྟགས་དེ་ག་རེད། ལས་རྟགས་དེ་ག་གི་དཀྱིལ་ནས་ཁ་ཤས་ཁ་ཤས་ཀྱིས་རྗེ་རིན་པོ་ཆེ་རྗེ་བཙུན་འཇམ་དབྱངས་རང་ལ་མཇལ་དུ་ཡོད་ས་བྱས། དབུ་ལ་ཡང་དབུ་སྐྲ་དང་དེ་ཚོ་གང་ག་བྱས་ཡོད་པ་བྱས། ཁ་ཤས་ཀྱིས་ཡང་དགུང་ལོ་16་ལོན་པའི་ན་ཚོད་ཟེར་འདྲ་ཅིག་ཨིན་ཆུང་ཆུང་ཆུང་ཅིག་16་ལོན་པའི་ན་ཚོད་ཟེར་དེ་འདྲ་ལ་མཇལ་དུ་ཡོད་ས་འདྲ། ཁ་ཤས་ཀྱིས་འཇིགས་བྱེད་ལ་མཇལ་དུ་ཡོད་ས་འདྲ། ཁ་ཤས་ཀྱིས་གསང་བ་འདུས་པ་མཇལ་དུ་ཡོད་ས་འདྲ། དཔེ་ཆ་ཁྲིད་པའི་རིང་དང་ཡང་བླ་མ་འདུག་སེ་ཡང་མཇལ་དུས་འདུག་སོ་སོའི་ལྟ་ཚུལ་མཐོང་ཚུལ་དེ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་སྟེ། ཨ་ནི་སྔ་མོ་59་གོང་ལ་ཡང་འབྲས་སྤུངས་བློ་གསལ་གླིང་གི་ཆོས་གྲྭའི་ནང་ལ་ཡང་སྐྱབས་རྗེ་གླིང་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ད་ཅིག་གསུང་ཆོས་ཤིག་གནང་རྗེས། ད་འབྲས་སྤུངས་དགོན་པའི་གྲྭ་པ་དེ་ག་ལ་རེད། ད་འདི་དེ་མ་གཞི་ཞེ་པོ་ཅིག་གསལ་འདུག་དོ་ནས་ག་ས་ག་ནས་ཞེ་པོ་ཅིག་འཛོམས་འདུག་ད། གླིང་རིན་པོ་ཆེ་གསུང་ཆོས་རྒྱས་པོ་ཞེ་པོ་ཅིག་གནང་རྗེས། འདིའི་མདུན་ལ་ཡོད་དུས་དགེ་བཤེས་འདི་ཁག་ཅིག་གིས་གླིང་རིན་པོ་ཆེ་རྡོ་རྗེ་འཇིགས་བྱེད་རང་ལ་ཡང་མཇལ་འདུག་འཇིགས་བྱེད་རང་ལ་མཇལ་བྱས་པའི་ཞལ་ཕྱག་ཡོངས་སུ་རྫོགས་པ་ཆ་ཚང་ཡོད་དུ་གྱུར་བྱས་བྱས་ཅིག་འདུག་སེ་ལྟ་དུས་དུ་རྡོ་རྗེ་འཇིགས་བྱེད་རང་བྱས་བྱས་པའི་དབུ་རུ་དུ་བྱས་པ་གང་ག་ཡོད་པ་བྱས། རྡོ་རྗེ་འཇིགས་བྱེད་ཀྱི་ཞལ་ནས་མར་གསུང་གི་ཡོད་པའི་བཟོ་བྱས་བྱས་དེ་འདྲ་བྱས་འདུག་ད་ལས་ཡག་པོ་བསགས་ན་དེ་འདྲ་བྱས་འདུག་ད་ལས་སྡུག་ཅག་བསགས་ན་ཨ་ནི་སྐྱོན་ཅན་ཅིག་མ་གཏོགས་ག་གེ་ཅིག་མཐོང་གི་མ་རེད། ད་ལས་སྣང་གི་ཐོག་གི་ད་དེ་འདྲ་རེད། ངས་ཁ་སང་ཟེར་ཡག་དེ་ད་མིག་ཤེལ་ནག་པོ་ཞིག་བརྒྱབ་བྱས་བལྟས་ན་ད་ནག་པོ་མ་གཏོགས་མཐོང་ཡ་ཡོད་མ་རེད། ཐ་ན་གཞན་པ་ཕར་བཞག་ནས་ང་ཚོ་ཕར་བཞག་ནས་སངས་རྒྱས་བཅོམ་ལྡན་འདས་ལ་མིག་ཤེལ་ནག་པོ་ཞིག་བརྒྱབ་བྱས་མཐོང་རྒྱུ་ནི་ད་ཡག་པོ་མཐོང་གི་མ་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་དགེ་སློང་ལས་གང་ཟེར་ཞིག་བྱུང་བ་རེད། ཁོས་ལས་སྣང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡང་ཞབས་ཕྱི་སངས་རྒྱས་བཅོམ་ལྡན་འདས་རང་གི་གཟིམ་ཤག་གཅིག་པ་ཅིག་ཞབས་ཕྱི་ལོ་12་ཏག་ཏག་ཞུས་པ་རེད། གཞུག་གུ་དེ་ཁོ་སངས་རྒྱས་བཅོམ་ལྡན་འདས་ལོག་ལྟ་སྐྱེས་བྱས་ཁོ་སྐད་ཆ་ག་རེ་བཤད་རེད་ཟེར་ན། ངས་ལས་སྣང་ལོ་12་ཏག་ཏག་ཁྱོད་རང་ལ་ཞབས་ཕྱི་ཞུས་པ་དེ་ཁྱོད་རང་ལ་ཡོན་ཏན་འདི་འདུག་ཟེར་གནད་ཀ་གཅིག་མཐོང་མ་སོང་ཟེར། སྐྱོན་རྐྱང་རྐྱང་མ་གཏོགས། ད་ཁོས་དེ་འདྲ་ལབ་རེད་ད། ད་ད་ལྟ་དམྱལ་བ་ལ་བསྡད་ཤོག་ཟེར་གྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐྱོན་རྐྱང་རྐྱང་མ་གཏོགས་ད་ཁྱེད་རང་སྟོན་པ་ཟེར་ག་རེ་ཟེར་གྱི་ཡོད་རེད། མི་མང་པོ་གཅིག་གིས་གཅིག་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་དེ། ངས་ནི་ཁྱེད་རང་ད་ལོ་12་ཀྱི་ནང་ལ་ཡ་ཞབས་ཕྱི་ཞུས་པ་དེ་ཁྱོད་རང་ལ་ཡོན་ཏན་འདི་འདུག་བསམ་བསམ་ཟེར། རྡོག་པོ་གཅིག་མཐོང་མ་ད་སྐྱོན་རྐྱང་རྐྱང་། ད་ཁོ་རང་ལས་ཀྱི་སྟོབས་ཀྱིས་དེ་འདྲ་རེད། དེ་སོང་ད་ང་ཚོ་སྣང་བ་འདི་འོ་ཐུག་སེ་རེད་ད། བྱས་ཙང་ང་ཚོ་ལས་ཕར་དག་དགོས་རེད། སོ་སོའི་སྣང་བ་ལ་ཡིད་བརྟན་ཡོད་མ་རེད། ང་རང་ཚོས་མཐོང་བསྡད་རྒྱུ་འདི་ལ་ཡང་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ང་རང་ཚོ་གོ་བསྡད་པ་དེ་ལ་100%ཡིད་ཆེས་བྱེད་ཀྱི་ཡོད་མ་རེད། ང་རང་ཚོ་བསམ་བསྡད་པ་དེ་ད་ག་རང་ཡིན་ཞེས་བྱས་100%ཡིད་ཆེས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་དུས་ང་རང་ཚོ་མཐོང་བསྡད་རྒྱུ་བསམ་བསྡད་རྒྱུ་གོ་བསྡད་རྒྱུ་དེ་ལས་ཀྱི་སྟོབས་ཀྱིས་སྣང་བ་འགྱུར་གྱི་ཡོད་རེད། ལས་འདྲ་མ་འདྲ་ཞེ་པོ་ཅིག་གི་སྟོབས་ཀྱིས་གོ་བསྡད་ཡོད་རེད། ལས་འདྲ་མ་འདྲ་ཞེ་པོ་ཅིག་གི་སྟོབས་ཀྱིས་མཐོང་བསྡད་ཡོད་རེད། ཁྱེད་རང་བསམ་དུས་ཏག་ཏག་རང་བསྡད་ཀྱི་མ་རེད། མོ་སི། ད་མི་བསམ་བློ་དེ་དཔེ་ཅིག་ལས་བཟང་པོ་རྐྱང་རྐྱང་གི་ཤུགས་ཐེབས་བསྡད་པ་ཅིག་དང་རྒྱབ་ཁྱོག་རྒྱབ་རྐྱང་རྐྱང་མ་གཏོགས་ལས་ངན་སྡུག་ཅག་ཞེ་པོ་ཅིག་གི་རྒྱབ་རྩ་བ་ཉིད་ནས་མ་ཁྱོག་པ་ཅིག་ཆགས་བསྡད་ཡོད་ན། ཨ་ནི་ཁྱེད་རང་གི་བསམ་པ་དེ་ཏག་ཏག་བསྡད་པ་རེད། ཁྱེད་རང་དཀར་པོ་རེད་ཟེར་ན་དཀར་པོ་རེད། ཁྱེད་རང་གི་ནག་པོ་རེད་ཟེར་ན་ནག་པོ་རེད། ཏག་ཏག་ཕྱིན་པ་རེད། དེ་སོང་ད་ང་ཚོས་འདི་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་དུས་ད་རང་གི་སྣང་བ་ལ་ཡ་ད་ཡིད་བརྟན་བཅོལ་ཡ་དེ་སྐྱོ་པོ་རེ་ཅིག་རེད། ད་བདེན་རྒྱབ་བཅོལ་རྒྱུ་ཡོད་མ་རེད། སྐབས་རེ་སྐབས་རེ་སོ་སོ་ལ་ཅིག་དགའ་སྡུག་གི་ཅིག་མཐོང་བ་མངོན་ཞེན་དྲག་པོ་དེ་ལ་སླེབས་ཡོད་པའི་ཁ་ཐུག་སླེབས་དུས་ད་བདེན་པ་མེད་དང་བསམ་སྲིད་ད། ཡིད་བརྟན་མེད་དང་བསམ་བསམ་བློ་དེ་བཏང་དགོས་རེད་མ་གཏོགས་ཅིག་གིས་འོ་ད་100%ད་ག་རང་རེད། ང་ཡི་ནོར་གི་མེད་ཟེར་སུ་དེ་འདྲ་ལབ་ཀྱི་དེ་ནི་ཁྱད་མཚར་ཞེ་པོ་ཆགས། ད་ནི་གང་ཟག་གང་ཟག་ལ་ང་ཚོ་ང་རྒྱལ་གྱི་སུ་ཞིག་ལབ་ཀྱི་ནི་མ་གཏོགས་གཞན་དག་ལབ་ཡ་ཅང་མི་འདུག་ག་གང་ལྟར་ང་འདི་སེམས་ཀྱི་ཟེར་གྱི་ནི་མ་གཏོགས་ཅིག་རྒྱུ་མཚན་ཡང་བཀོད་ཡ་མེད་པ་བྱས། ང་འདི་སེམས་ཀྱི་དེ་ནི་ལྐུགས་པའི་སྐྱེ་མཆེད་སུ་ཞིག་རེད་པ། རྒྱུ་མཚན་ཞུ་ཡ་ཡོད་རེད་ཟེར་ནས་ཅིག་རེད། དེ་ནི་ཞུ་ཡ་ཡོད་མ་རེད། ཡང་དཔེ་ཉམས་རྟོགས་དེ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་སྐྱེས་ཡོད་ཅེས་དེ་འདྲའི་གི་ཐོག་ནས་མི་མྱོང་བ་མངོན་སུམ་རེ་ཅིག་གི་སྟེང་ནས་དེ་འདྲའི་གི་ཐོག་ནས་གསུང་ཐུབ་ཡག་སུ་ཞིག་ན་འདི་ཅིག་རེད་དེ། ད་དེ་མེད་པ་བྱས། ཨ་ནི་ཅིག་སོ་སོའི་སྐྱེ་བོ་ལས་ངན་འདྲ་མ་འདྲ་ཞེ་པོ་ཅིག་བསགས་འདུག་རྣམ་རྟོག་དཔེ་མ་འདྲ་དགུ་འདྲ་ཚ་པོ་འདི་འདྲ་ཅིག་ཡོད་དུས་ཅིག་གི་དྲན་དུས་ཀྱང་དེ་100%དེ་ཡིན་ཟེར་གི་དེ་ནི་ཨ་ནི་ང་ཚོའི་ཨེ་ཡ་ལ་སྣ་མིན་སྣ་ཚོགས་དྲན་གི་འདུག་བ། ད་མ་འདྲ་18་ད་ག་ཚད་ཅིག་ལས་ངན་ཚབས་ཆེ་བ་བསགས་པ་འདི་ཚོ་གི་དྲན་རྒྱུ་དགོས་པ་ཡོད་རེད། དེ་རང་རེད་ཟེར་གི་རེད་པས། ཁྱོད་རང་གི་ཆོས་ཡོད་པ་དྲན་དེ་གི་ཆོས་མེད་པ་དྲན་དེ་གི་མི་འཇིགས་ཀུན་གང་ག་དྲན་དེ་གི་དེ་རང་གི་རེད་ཟེར་གི་རེད་པས། དེ་ཡག་པོ་ཡོད་ནི་མི་འདུག་ད་འདི་སྣང་གནས་མི་མཐུན་པ་སྒྱུ་མ་ལྟ་བུ་ཟེར་དུས་འོ་ད་དེ་ད། ཆོས་ཐམས་ཅད་ལ་རང་གི་སྒྱུ་མ་ལྟ་བུ་རེད། རང་གི་སྣང་བ་ལ་ཡ་ཡིད་བརྟན་མ་བྱེད་ཞེས་བྱས་འོ་ད་དེ་རེད། ཁ་སང་ང་ཚོ་ཡིད་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་གཅིག་གསུངས་སོང་བ། རང་གི་སྣང་བ་ལ་ཡིད་བརྟན་རྩ་བ་ཉིད་ནས་མ་བྱེད། སོ་སོའི་སྣང་བ་ལ་སོ་སོས་བདེན་རྒྱབ་བཅོལ་ཆོག་མ། ད་སོ་སོ་ག་ལ་གང་འཚམ་གྱི་གཅིག་ད་ཡིད་བརྟན་བྱ་ཆོག་ཡག་གི་གཅིག་རྟོགས་པ་ཡོན་ཏན་གང་འདྲ་བ་ཡར་འཕེལ་སོང་ཨེ་ནས་ཡིད་ཆེས་བྱས་ནས་འགྲིག་གི་རེད་པ་ད། ད་ད་ལྟ་དེ་འདྲ་ཁ་ཁྱི་ཆུ་མ་ང་ཚོ་དཔེ་གང་ག་དཔེ་ཐེབས་ཆག་རྐྱང་རྐྱང་དཔེ་སོ་སོའི་སྐྱེ་བོ་དཔེ་ཐ་མལ་པའི་རྐྱང་རྐྱང་ཆགས་དེ་དུས་ང་ཚོ་རྟོགས་པ་ཡོན་ཏན་ག་གེ་སྐྱེས་དུ་ཡོད་མ་རེད། ཨ་ནི་རང་ང་ཚོའི་བསམ་བློ་བཏང་དེ་ནི་100%ཉོན་མོངས་ཀྱི་དཔེ་ཁ་ལོ་བསྒྱུར་བྱེད་བསྡད་ཤོག་ཆགས་དུས་ད། དེ་གཏན་འཁེལ་ཅིག་ཡིད་ཆེས་བྱ་ག་གེ་ཅི་མེད་པ། ཐག་ཆོད་ཡ་ག་གེ་ཅི་མེད་པ་ཆགས་འགྲོ་གི། འོ་དེ་ད། དེ་སོང་ད་ཆོས་ཐམས་ཅད་རྫུན་པ་སྒྱུ་མ་ལྟ་བུ་རེད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་ད། ད་ཡང་འདི་ང་ཚོ་ནོར་ངོ་རྫུན་པ་སྒྱུ་མ་ལྟ་བུ་རེད་ཟེར་ལབ་དུས་དུའང་ལས་འབྲས་དེ་ཚོ་རྫུན་པ་སྒྱུ་མ་ལྟ་བུ་རེད། ལས་འབྲས་སྐྱག་རྫུན་རེད། ཨ་ནི་ལས་དགེ་བ་བསགས་སོང་ན་འབྲས་བུ་བདེ་བ་འབྱུང་གི་མ་རེད་ཟེར་ནས་དེ་འདྲས་ཟེར་གྱི་ཡོད་མ་རེད་ད། སྒྱུ་མ་ལྟ་བུ་ཟེར་དུས་དུའང་སྣང་གནས་མི་མཐུན་པ་ང་རང་ཚོའི་གཅིག་ཚོགས་དྲུག་གི་སྣང་བ་ལ་ཡང་ང་ཚོས་གཅིག་སྒོ་ལྔའི་དབང་ཤེས་ཀྱི་སྣང་བ་དང་འཇུག་ཤེས་ཀྱི་སྣང་བ་དེ་ལ་ཡང་ད་འཇུག་ཤེས་དྲུག་པོ་དེ་གི་སྣང་བ་དེ་ལ་ཡང་ཇི་ལྟར་སྣང་བ་ད་ག་ནང་བཞིན་བྱས་ནས་མཐུན་གྱི་ཡོད་མ་རེད། དེ་སོང་སྒྱུ་མ་ལྟ་བུ་རེད་ཟེར་ནས་འོ་ད་ཅིག་དཔེར་ན་ང་ཚོས་གཅིག་ལྟད་མོ་དེ་ལ་བལྟས་བསྡད་པའི་ཁ་ཐུག་ལ་ཡང་། པིང་ཤོག་རེད། ད་དེ་རིང་ཁ་སང་པིང་ཤོག་ཟེར་མཁན་ཡོད་མ་རེད་པ། ད་མང་ཆེ་ཅིག་དུམ་བུར་ཅིག་བྱས་རྗེས་ཡིན་ན་ལ་ཡང་ལྟད་མོའི་པར་དེ་ག་བྱེད་སྟངས་ལེན་རྗེས་ཨ་ནི་ང་ཚོས་ཅིག་བརྙན་འཕྲིན་ཡིན་ནའི་འགྲིག་གི་འདུག་ལག་ཐོགས་ཁ་པར་ཡིན་ནའི་འགྲིག་གི་འདུག་ཅིག་དེ་འདྲའི་ནང་ལ་ཡང་ཅིག་ད་དེ་ཚོ་ནང་ལ་མ་ང་ཚོས་བལྟས་བསྡད་ཀྱི་ཡོད། ཨ་ཕས་ཡིན་ནའི་འགྲིག་གི་འདུག་དེ་ནང་ང་ཚོས་བལྟས་བསྡད་ཀྱི་ཡོད་རེད་པ། ད་ང་ཚོའི་མིག་གི་ནང་ལ་ཡང་ཕ་གི་དེའི་ཅིག་བརྙན་འཕྲིན་ཆུང་ཆུང་དེའི་ནང་ལ་ཡང་ཁང་པ་ཆེན་པོ་ད་ག་རུ་མི་ཤེས་ད་ས་ཆ་རྒྱ་ཆེན་པོ་ད་ག་རུ་མི་ཤེས་ད་མི་སྟོབས་ན་ད་ག་རུ་མི་ཤེས་གསལ་རེད་བཏང་གི་ཡོད་རེད། དངོས་གནས་མི་སྟོབས་ན་ད་ག་རུ་མི་ཤེས་གསལ་རེད་བཏང་ཤེས་སོང་ག་བ་བཏང་ཤེས་རེད། དེ་ནས་མཐོང་ཡུལ་དུ་ད་ག་རང་མཐོང་གི་འདུག་ག་མཐོང་ཡུལ་དུ་ད་ག་རང་མཐོང་གི་འདུག་ག་ཨ་ནི་མི་སྟོབས་ན་ད་ག་རང་གསལ་རེ་བཏང་མ་ལ་བརྟེན་ནས་ཡི་གེ་བརྙན་འཕྲིན་ལས་དེ་ཐམས་ཅད་འོ་ད་རྒྱག་རེས་མ་རྒྱག་ཆག་མ་ཅིག་ཁྱེད་རང་ཚོ་དུ་ལས་ཟེར་དུས་ཁྱོད་རང་ལྐུགས་པ་རེད། དེ་ད་ག་ཚོད་འཁྲབ་ཤེས་ཀྱི་རེད། སྒྱུ་མ་ས་འོ་དེ་རེད་ད། དེ་ཡིད་བརྟན་ཤ་བཅད་མ་ད་ག་ད་ལྟད་མོ་འཁྲབ་མཁན་གྱིས་ཁོ་རང་གི་འཚོ་བ་རེད། ཁོ་རང་གི་ཡོང་འབབ་དེ་འདྲའི་གི་དོན་དག་ལ་འཁྲབ་པ་རེད། ད་ང་ཚོ་བལྟས་བསྡད་དུས་ཅིག་རྫུན་པ་རེད་བསམ་བསམ་ཅིག་བལྟས་སྡོད་ཡག་ཅིག་རེད་མ་གཏོགས་ཅིག་གི་འདི་བདེན་རྒྱབ་བཅོལ་ཅིག་100%རེད་ཟེར་གྱི་འདུག་ན་ཨ་ནི་ད་དེ་འདྲའི་གོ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 ་པའི་མི་སྟོབས་ན་རིག་ཚད་བསད་ན་ད་ལྟ་འཛམ་བུ་གླིང་ལ་མི་ལྷག་པས་མེད། རྒྱལ་བོ་ཅིག་གསོད་རེས་རྒྱག་འདུག་བ། དེ་འདྲའི་གོ་བ་གོ་ཡོང་གི་རེད། ཨ་ནི་ཁང་པ་ཆེན་པོ་ད་ག་མོ་ཅིག་བརྙན་འཕྲིན་ཆུང་ཆུང་དེ་ནང་ལ་ཡང་ཆུད་ཀྱི་རེད་པས་ནི། ཁང་པ་ཆེན་པོ་ད་ག་ལུང་པ་ཆེན་པོ་ད་ག་ལམ་ཁ་ཆེན་པོ་ད་ག་མོ་ཊ་ཆེན་པོ་ད་ག་མོ། བརྙན་འཕྲིན་ཆུང་ཆུང་དེ་ནང་གོ་བ་ཆུད་ཡ། དེ་ནང་མཐོང་ཡ་ཐུབ་ཀྱི་འདུག་བ། དེ་ནང་ནས་མོ་ཊ་མང་པོ་ཐུག་གི་འདུག་བ། བརྙན་འཕྲིན་རྡོབ་ཅིག་ལས་མེད་པ། ད་ང་ཚོ་གདོང་པ་གང་ཡོད་ནས་མེད་ན་དེ་འདྲ་ཅིག་ནས་ཡོད་མ། མོ་ཊ་ཆེན་པོ་དེ་ནང་གདོང་པ་གང་མ་གཏོགས་ཡོད་མ་རེད་པས། ཆུད་ཡ་མེད་པ། ད་ཡིན་ནའི་སྣང་ཡོད་དུ་ད་ག་རང་སྣང་གི་འདུག་བ། ད་ག་རང་མཐོང་གི་འདུག་བ། ད་དངོས་གནས་མ་རེད་ད། ལྐུགས་པ་དེ་འདྲ་ཁ་ཅིག་གིས་བརྙན་འཕྲིན་བལྟས་ཨ་ནི་དངོས་གནས་རེད་བསམ་བདེན་རྒྱབ་བཅོལ་ཨ་ནི་ངུ་སྡོད་ག་ཅིག་རེད། ད་མངོན་ཤེས་འོ་དེ་སྐྱེས་དུས་དཔེ་བདེན་ཞེན་དཔེ་སྐྱེས་ད་དེ་འདྲས་ཀྱི་རྐྱེན་བྱས་བྱས། དངོས་གནས་སྲོག་རླུང་ཁྲིད་བྱས་ཤི་ཡ་ཉེན་ཁ་ཡོད་ད། ད་འདི་ལྟད་མོ་བྱས་ལྟད་མོ་འོ་དེ་དཔེ་ལ་འཁྱེར་སྒྱུ་མ་དཔེ་ལ་འཁྱེར། ད་ང་ཚོ་འཚོ་བ་ནང་ལ་ཆུ་ཚོད་24ནང་ལ་ང་ཚོ་འོ་ད་ག་རང་རེད་ད། སྣང་ཙམ་རེག་ཙམ་སྒྱུ་མ་འཁྲབ་དེ་ལས་སུ། ལྟད་མོ་དེ་འདི་ལས་སུ་ཤོད་དེ་ང་ཚོས་བདེན་པ་རང་རང་བརྩིས་སྡོད་ག་ཅིག་རེད་བ། སྟོད་གའི་གྱང་ཁ་བཞག་བྱས། ཨ་ནི་མ་སྐྱིད་པ་བཞག་བཞག་བྱས། ཨ་ནི་སྨན་ཟ་ཁ་བཞག་བཞག་བྱས། དངོས་གནས་བྱས་ན་ཅིག་འཁྲབ་ཀྱི་ཡོད་རེད། ད་ལྟད་མོ་འཁྲབ་པའི་སྒང་རེད། ད་ལེའུ་གཅིག་རྫོགས་རྒྱུ་རེད། ད་ལྟ་ང་ཚོ་ལྟད་མོ་ལེའུ་མང་པོ་འཁྲབ་པའི་སྒང་རེད་ད། ཨ་ནི་གཞུག་གུ་དེ་ཨ་ཁུ་ཤོག་ཟེར་དུས་ཨ་ནི་ང་ཚོའི་ལྟད་མོ་ལེའུ་དེ་ག་ཕྱི་ནང་རྫོགས་རེད། དེ་ཕྱིར་བརྟེན་ནས་བྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ལས། རྣམ་པར་དབེན་ཡང་དེར་སྣང་བས། དེ་ཀུན་སྒྱུ་མ་བཞིན་དུ་གསུངས་ཞེས། སངས་རྒྱས་བཅོམ་ལྡན་འདས་སྟོན་པ་བཀའ་དྲིན་ཅན་ཁྱོད་རང་གི་ཆོས་ཐམས་ཅད་སྒྱུ་མ་ནང་བཞིན་རེད་ཞེས་འདི་གསུངས་བཞག་ཟེར། ད་འདི་རབ་བྱེད་13པ་དེ་ཡིན་ད།